ཡང་དེ་ཡང་དམངས་ཚོགས་དེ་འདྲ་བྱས་ན་ཡང་མི་ཚེ་ལ་བརྟེན་དགོས་ར། རང་ཁ་རི་མ་ཡིན་ན་བླ་མའི་མན་ངག་ནང་བཞིན་གསུང་གསུང་སྤྲོད་དགོས། གསུང་གསུང་སྤྲོད་དགོས་ཡ་ག་རེ་རེད་ཟེར་ན། ཐབས་ཤེས་ཐབས་དང་ཤེས་རབ་གཉིས་དེ་སྒང་ལ་ཟུང་འཇུག་མཚོན་པ་ཡིན་ཟེར་བ། གསུང་སྤྲོད་དགོས་ཡ་དེ་ཐབས་ཤེས་རབ་ཟུང་འཇུག་འོ་དེ་མཚོན་པ་ཡིན། ད་གཉིས་གཉིས་སྤྲོད་ཡ་དེ་ད་ཐབས་དང་ཤེས་རབ་དེ་གཉིས་སྦྱོར་བ་ཅན་ཡོད་རེད། ད་ཨོཾ་ན་མོ་བྷ་ག་ན་མོ་ཟེར་མཁན་དེ་ཕྱག་འཚལ་བ་ཟེར་བ་རེད། བྷ་ག་ཝ་ཏི་ཟེར་མཁན་དེ་བཅོམ་ལྡན་འདས་ཟེར་བ་རེད། བཅོམ་ལྡན་འདས་མ་ཟེར་བ་རེད། བྷ་ག་ཝ་ཏི་དགོན་པ་དེ་གཅིག་དེ་བཛྲ་རྡོ་རྗེ་ཝཱ་ར་ཧི་མཁའ་སྤྱོད་མ་ཟེར་བ། རྣལ་འབྱོར་མ། རྣལ་འབྱོར་མ་ཝཱ་ར་ཧི་ཟེར་བ་རེད། ཧོ་མ་ཧོ་ཧོ་དེ་བ་དེ་ཧོ་ཧོ་ནི་ཕེབས་སོང་དུ་ད་ལྟ་དེ་དེ་མཚོན་གྱི་ཡོད་རེད། སྐུ་གསུང་ཐུགས་གསུམ་མཚོན་ནས་ཟེར་ན་འདྲ། འོད་གསལ་སྒྱུ་ལུས་ཟུང་འཇུག་གསུམ་མཚོན་ནས་ཟེར་ན་འདྲ་བ་དེ་རེད། ཨོ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་བ་ཟེར་དགོས་ཡ་དེ་རེད་ཟེར་ན། བཅོམ་ལྡན་ཟེར་མཁན་དེ་བཞི་བཅོམ་དྲུག་ལྡན་ཟེར་གི་རེད་བ་ང་ཚོ། བཅོམ་ལྡན་ཟེར་བཞི་བཅོམ་དྲུག་དང་ལྡན་པ་རེད། ཡང་དེ་དྲུག་དང་ལྡན་པ་རེད། བཅོམ་ལྡན་ཟེར་གི་རེད། ཨོ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་བ་ཟེར་དེ་རེད། ད་དེ་མོ་མོ་བཤད་མི་དགོས་ཟེར། ཨོ་མེ་ཏོག་རེད། ད་ཨོཾ་ན་མོ་བྷ་ག་ནི་མེ་ཏོག་ཨ་པ་ར་འདི་དེ་ཨ་ཏི་ལོ་ཏྲ་མ་ཏི་ཤུ་རི་མི་འདི་ཧོང་ཧོང་བས། དེ་ག་རེ་ཟེར་ན་ཨོཾ་ཨཱརྱ་ཟེར་ཕག་མོ་ཟེར་བ་རེད། ཨཱརྱ་ཟེར་ཨ་པ་ར་འདི་དེ་ཕག་མོ། ཏི་ལོ་ཏྲ་མ་ཏི་མི་འདི་ཕག་མོ་དབང་ཕྱུག་རེད། མ་ཏི་ཤུ་རི། ཤུ་རི་ཟེར་དབང་ཕྱུག་དབང་ཆེན་རྡོ་རྗེ་ཕག་མོ་རེད་བ། རེད་ཕྱི་མ། ཨོ་རེད་ཟེར་བ། ཨོཾ་ན་མོ་ཐ་བ་པ་ཏ་བ་ཡ་མེ་ཏོ་མེ་ཧོང་ཧོང་བེ། ཨོཾ་ན་མོ་མེ་ཏོ་ཨ་ལི་ཏ་ཉོ་ར་ཧོང་ཧོང་བེ། ཨོཾ་ན་མོ་བ་མ་ནི་ཆུ་ཀ་ནི་རུ་ཀ་ནི་ཏུ་ཏུ་ཀ་ར་ལི་ནི་ཧོང་ཧོང་བེ། ཨོཾ་ན་མོ་ཏཱ་ར་ས་ནི་མ་ར་ནི་ཏ་བི་ད་ནི་པ་ཟེར་བ་རེད། ད་ནི་པ། ད་ནི་ད་ནི་ད་ནི་པ་ར་ད་ཡི་ཟེར་པ་འགྲིག་ཡ་མི་འདུག་དེ་འགྲིག་གི་མེད་ཟེར། ནང་བཞིན་དེ་ནས་ཨོཾ་ན་མོ་ཏཱ་ར་ས་ནི་ཏཱ་ར་ས་ནི། ཏ་བི་པ་བི་ཟེར། ཏ་བི་ཟེར་ནས་པ་བི་ཟེར་ནས་ཆད་མི་འདུག་ད། པ་བི། ད་ནི་པ་ཟེར་བཞག་པ་རེད། ར་ད་ཡི་ཧོང་ཧོང་བས་ཟེར་དགོས་རེད། དེ་ཨ་ཅེ་རིན་པོ་ཆེ་གསུངས་ཡོད། འདི་མ་ཁ་ཤས་ནས་ཨོཾ་ན་མོ་ཏཱ་ར་ས་ནི་ཏཱ་ར་ས་ནི་པ་བི། ད་ནི་པ་ར་ད་ནི་པ་ར་ད་ཡི་ཟེར། ད་ནི་པ་ར་ད་ནི་པ་ར་ད་ནི་པ་ཟེར་མ་འགྲིག་གི་རེད། དེ་འགྲིག་ཡོད་མ་རེད། ད་ནི། ད་ནི། ད་ནི་པ་ཟེར་བ་དེ་རེད། ད་ནི་པ་ར་ཟེར་འགྲིག་གི་རེད། ཁ་ཤས་པ་ར་ཟེར་མ་འགྲིག་ཡོད་མ་རེད། ད་ནི། ད་ནི་པ་ཟེར་མ་ཡོད། ར་ད་ཡི་ཟེར། ར་ད་ཟེར་རྒྱལ་པོ་ལ་ཟེར་བ་དེ་རེད། ཨོཾ་ན་མོ་བྷ་ག་ནི་མི་འདི་འདང་མ་འདང་མ་ནི་མོ་ནི་ཧོང་ཧོང་བེ། ཨོཾ་ན་མོ་མེ་ཚ་ཨ་འདི་ཨ་པ་ར་འདི་ཨ་ཅེ་ཀ་ར་ཉི་ལྟར་ཧོང་ཧོང་བེ། ཞེས་རྐང་རྗེས་ཀྱིས་བསྟོད་ཅིང་སྔགས་མཆོད་དང་བསྟོད་པ་ནུས་པ་བྱའོ། སྔགས་མཆོད་འོ་ཁུ་ཁུ་ཆེ་བ་རེད། སྔགས་འདི་རེད་བ། བསྟོད་པ་ཡང་ཁུ་ཆེ་བ་རེད། འོ་ད་བྱས་ཙང་འདི་ལ་ཕན་ཡོན་ས་ཆེ་མི་ཆེ་བ་ཡོད། འོ་འདི་འདས་ན། ཀ་ད། ལྷ་ཐམས་ཅད་ཀྱི་གསང་སྔགས་འདོན་པ་དང་ལྷ་ཐམས་ཅད་ལ་བསྟོད་པ་ཕུལ་བ་དང་། འོ་དེ་འདྲ་ཡོད་གསུངས་པ་རེད། འོ་དེ་ནས་ལྷ་ག་རེ་མཇལ་སོང་ནས། དཔེར་ན་བླ་མ་མཇལ་ན་འདྲ་བསྟོད་པ་གཞན་མཇལ་མ་དགོས་ཆོག་སངས་རྒྱས་འདི་མཇལ་ནས་བསྟོད་པ་ཕུལ་དགོས་ཡོད་གསུངས་པ་རེད། འོ་དེ་རེད། དགུ་པ། ངག་འདོན་ཡོན་ཏན་ནི་ཟེར་ད་རྣལ་འབྱོར་ནི་ལ་ངག་འདོན་ནི་ཟེར་ད་དེ་དེ་ལ་ཡིན། ད་དེ་ལ་འདི་རེད། འདི་འདྲ་ཅིག་ཡོད་བཞག་སང་རེད་བཞག་སང་སང་འདྲ་བ་ཅིག་སྐད་ཅིག་དགོངས། དེ་གཙོ་བོ་ཡིད་ཆེས་བྱེད་ནི་འདི་རེད་ད། ངག་བཅད་དང་ཡིད་ཆེས་བྱེད་ཡིད་ཆེས་བྱེད་དགོངས། སྐད་དེ་མ་ད་ལྟ་མ་བཤད་པ་དེ་སྐད་དེ་གོ་ཡོད་ན་གོ་དགོས་ར་ད་བ་མི་དགོས་ཞེ་དྲག་ཡོད་མ་རེད། རྣལ་འབྱོར་བ་དེ་ན་དེ་ཡིན་ཙང་དམིགས་པ་གཏད་གཏད་དེ་བྱེད་དགོས་པས། དེ་མ་བྱས་ན་བྱིན་རླབས་འཇུག་གི་ཡོད་མ་ཡིན་མོ། ཡིན་མོ་མི་ལས་ཀ་བཤད་དགོས་ན་ཡང་ཕན་ཐོགས་དགོས་པ་རེད། གཏད་དེ་རང་གི་ཚང་མ་གཏད་གཏོང་དགོས་པ་རེད་ད་རེད་བ། གཏད་གཏོང་ཁྲིད་དགོས་ཚང་མ་གཏད་གཏོང་དེ་ལྟར་ཞེ་དྲག་པའི་དམིགས་པ་བྱས་ཏེ་པ་མཐར་ཕྱིན་ཐུབ་མ་རེད་བ། དེ་འདྲ་མ་བྱས་ཏེ་མ་བྱས་དམིགས་པ་གཏོང་བཞིན་བྱས་ན། དེ་ནི་རང་གི་ནང་ནས་བྱས་ནས་ཡང་རྗེས་མ་ཡག་པོ་ཡོད་རེད། དེ་ནས་རྗེས་མ་རྗེས་མ་སྙིང་རྗེ་འདྲ་དེ་དེ་འདྲ་བྱེད་དགོས་དུས་དེ་ནི་དམིགས་པ་བསམ་པ་བཏང་ནས་དང་དེ་ནི་ད་ལྟ་མ་བྱས་ཏེ་དེ་ནི་ཡང་བྱིན་རླབས་འཇུག་ནས་གསལ་རེ་གསལ་རེ་གསལ་རེ་འགྲོ་རྒྱུ་ཞིག་ཡོད་རེད། དེ་དུས་གང་ཡང་མ་བྱས་ཁ་དེ་བཞག་བཞག་ན་དེ་ནི་དགོངས་རེ་དེ་དགོངས་པ་མི་ཤེས། དེ་ནི་ག་ཚོད་པར་དེ་བྱས་ཨ་མ་དེ། དེ་ནི་གཞི་ནས་བས་བལྟས་དགོས་དུས་ཐེ་ཚོམ་བྱས་དཔེ་ཆ་ཀློག་དགོས་དུས་དཔེ་ཆ་ཀློག་ཡ་དེ་དགོངས་ཡ་དེ་དང་ཤེས། ང་རང་དུ་མ་ཤེས་རེ་འདྲ་དེ་དགོངས་ཡ་དེ་ནི་ཤེས་ཡ་དེ་ཕྱིན་ན་ཆད་ཆེ་རེད། ཡག་པོ་ཅིག་དགོངས་ཡིན་ན། དཔེ་ཆ་ལྟ་དང་ཡང་མི་ཚང་ནས་དགོངས་དགོས་དུས་ཁག་པོ་ཡོད་རེད། ཡང་དཔེ་ཆ་ལྟ་ཡིན་ཡང་མི་ཚང་ནས་དགོངས་དགོས་དུས་ཁག་པོ་ཡོད་རེད། དང་པོ་མ་ཤེས་ཟེར་ཡང་དྲན་ཤེས་ཚུལ་དེ་ཅི་མ་ཡིན་ང་དེ་བསམ་པ་ཡག་པོ་བཏང་གི་ཡིན་ན། དེ་ལས་གོ་བ་ཡག་པོ་ཅིག་ཆགས་སོང་ན་དེ་ནི་དཔེ་ཆ་ལོ་ངོ་དེ་ལག་ཐག་ཁྲིད་དགོས་ཧ་གོ། བྱས་ཙང་དེ་མ་བལྟས་དང་ཡང་ཡང་ནས་ཡ་ཤར་བྱས་མ་བརྗེད་མ་རེད་བྱས་ཉན་ཁྱེད་ཚོ། ཨ་ཡ་དེ་ནི་དེ་དག་ཐམས་ཅད་གང་ཞིག་པ་དེ་ཐམས་ཅད་དེ་ནི་ཕྱག་ལེན་ལ་བྱེད་པ་ཅི་ཕྱག་ལེན་བཀའ་དྲིན་སྐྱོང་བར་མཛོད། བདག་གིས་ཇི་སྙེད་བསགས་པའི་དགེ་བ་ཀུན། རྣམ་པར་བྱའོ། གང་བརྩམས་པ་ལས་ཕྱིན་ནས་དེ་ནས་དཔལ་ནཱ་རོ་ཏ་པའི་མན་ངག་དེ་ནས་ག་ཟེར་བ་རེད། འོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུ། དེ་ནས་ས་སྐྱ་པའི་གོང་མ་རྣམས་ཀྱིས་དེ་ནས་ལྕགས་རི་རི་ཕྱི་རོལ་དུ་མི་འདའ་བར་རྩིབས་བཞི་13་དུ་བྲིས་པ་ན་སྟེང་དམར་གུར་བཀོད། དེ་ལས་འོད་ཟེར་འཕྲོས། རང་གི་ལུས་ཐམས་ཅད་གང་། དེ་ནས་འོ་བ་སྤུའི་བུ་ག་ཐམས་ཅད་ནས་ཕར་སོང་། དེ་ནས་སེམས་ཅན་མ་དག་པའི་སེམས་ཅན་ཐམས་ཅད་སྤྱན་དྲངས། འོ་མ་དག་པའི་སྣོད་ཐམས་ཅད་དེ་ནས་ཆོས་འབྱུང་དང་གཞལ་ཡས་ཁང་གི་རྣམ་པ་ཅན་དུ་གྱུར། འོ་དེ་ནས་བཅུད་ཀྱི་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་དེ་ནས་འོད་ཟེར་རིག་པ་ཙམ་གྱིས་དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་ལ་བཀོད་ནས། འོ་དེ་ནས་འོ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཐམས་ཅད་དེ་ནས་འོ་ག་ཚོད་བར་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དག་པ་རུ་འབའ་ཞིག་ཏུ་གྱུར་སོང་བསམ། འོ་ད་འདི་དགའ་བ་སྒོམ། འོ་དེ་ནས་དེ་ས་དེ་འགྲོ་བ་དག་པའི་རྣལ་འབྱོར་ཟེར་དེ་རེད། ག་ཚོད་བར་ད་རང་དོན་དང་དེ་རང་དོན་མཐར་ཕྱིན་ནས་དེ་ནས་གཞན་དོན་མཚམས་བཅད་ནས་དེ་ནས་གཞན་དོན་མཛད་པ་དང་ཆོས་བསྟན་པ། འོ་དེ་རེད། མཛད་པ་ཡོངས་སུ་དག་པ་ནི་ཆོས་བསྟན་པ་དེ་ཡིན་པ་རེད། འོ་ད་དེ་ནས་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་ཟེར་ཡ་དེ་དེ་ནས་བུ་སྣོད་གསུམ་བསིལ་བ་ཟེར་མཁན་དེ་རེད། ད་ཡེ་ཤེས་པ་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་ཡ་དེ་ལ་སྤྱན་དྲངས་བྱ། སྤྱན་གང་གིས་དྲངས་ན་རང་ཉིད་དྲངས་དགོས་རེད་བ། སྤྱན་དྲངས་ས་དེ་ག་རེ་ཟེར་ན་འོག་མིན་གྱི་གནས་ལ་སོགས་པ་དེ་དྲངས། སྤྱན་དྲངས་རྒྱུ་དེ་ལ་ག་རེ་ཡོད་རེད་ཟེར་ན་ཕོ་ཉ་རྣམ་གསུམ་ཟེར་མཁན་དེ་རེད། འོ་ཕྱི་ཡི་ཕོ་ཉ། ཕྱི་ཡི་ཕོ་ཉ་དྲངས་དགོས་རེད། ཕྱི་ཡི་ཕོ་ཉ། འོ་ཕྱི་ཡི་ཕོ་ཉ་དེ་ལ་རབ་འབྲིང་ཐ་གསུམ་ཡོད་པ། རབ་འབྲིང་ཐ་གསུམ་ཡོད་པའི་རབ་དེ་དེ་ཡང་འོག་མིན་འོག་མིན་སྟུག་པོ་བཀོད་ན་བཀོད་པའི་ཞིང་ཁམས་ན་བཞུགས་པའི་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་རེད། སངས་རྒྱས་ཞིང་འོ་ཡ་དེ་ལས་ག་སོ་ཅི། དེ་ནས་ཡུལ་མེ་ཁྱེར་ན་བཞུགས་པའི་དེ་ནས་དཔའ་བོ་དཔའ་མོ་འོ་དེ་ཞིག་རེད། འོ་ཡ་དེ་ཡང་དེ་ནས་མོ་ཞིང་སྐྱེས་ལྷན་སྐྱེས་ཟེར་བ་རེད། ད་དེ་ལ་ཞིང་སྐྱེས་ཟེར་བ་རེད། ད་ཡང་ག་ད་སངས་རྒྱས་ཉིད་དེ་ནས་རྣལ་འབྱོར་མ་དེ་ཚོ་ལ་ལྷན་སྐྱེས་ཀྱི་རྣལ་འབྱོར་མ། ཞིང་སྐྱེས་ཀྱི་རྣལ་འབྱོར་མ་ཟེར་ཡ་དེ་ཡུལ་མེ་ཁྱེར་ན་བཞུགས་པའི་དེ་བྱས། ད་སྔགས་སྐྱེས་ཀྱི་རྣལ་འབྱོར་མ་ཟེར་མཁན་དེ་འོ་དེ་ནས་ཡུལ་མེ་ཁྱེར་ན་བཞུགས་པ་མ་ཡིན་པ་ད་ང་རང་ཚོ་སྔགས་ལ་ཉམས་ལེན་བྱས། དེ་ནས་བསྐྱེད་རིམ་རྟོགས་པ་སྙིང་སེམས་བསྐྱེད་པ་ནས་རྫོགས་རིམ་གྱི་རྟོགས་པ་དེ་སངས་མ་རྒྱས་བར་དུ་ས་10་པ་མན་ཆད་ཀྱི་རྣལ་འབྱོར་མ་འོ་དེ་ག་ས་མེད་ན་ནས་ངས་གང་ཡིན་པ་དེ་ལ་སྔགས་སྐྱེས་ཀྱི་ཕོ་ཉ་ཟེར། འོ་དེ་ཐམས་ཅད་སྤྱན་དྲངས་པ་ད། འོ་དེ་ད་དེ་སྤྱན་དྲངས་ནས་ཕོ་ཉ་གསུམ་པོ་དེ་བསིལ་བ་ཟེར་ག་རེ་ཟེར། ནང་གི་ཕོ་ཉ་གསུམ་དེ་བསིལ་དགོས་རེད། ནང་གི་ཕོ་ཉ་གཙོ་བོ་དེ་ནི་རྩ་དབང་མོ་ཆེ་རེད་བ། རྩ་དབང་མོ་དང་དེ་ནང་གི་ཕོ་ཉ་ག་ས་རབ་ཏུ་བྱས། ཡང་འབྲིང་དེ་དེ་ནས་ག་ས་ལུས་མེ་ཁྱེར་གྱི་རྩ་དེ་བྱས། ཐ་མ་དེ་དེ་ནས་དབང་པོ་དགུ་ཡི་དགུ་བརྒྱུད་ནས་དེ་དབང་པོ་དགུ་ནས་དེ་ནས་བརྒྱུད་པའི་རྩ་དེ་བྱས། འོ་དེ་རེད། རྩ་ལ་ཟེར་གི་ཡོད་རེད། འོ་དེ། དེ་ལས་དེ་དང་མ་བསིལ་དགོས། མ་བསིལ་ཟེར་ག་རེ་ཟེར། ཕྱི་ཡི་ཕོ་ཉ་མ་དེ་རྣམས་ཀྱི་མ་སྤྱན་དྲངས་ནས་ནང་གི་ལུས་ཀྱི་རྩ་ཁམས་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནས་རྟོགས་པ་རྒྱུད་ལ་སྐྱེ་དགོས་པ་ཡིན་ཙང་དེའི་ཆ་ནས་བཞག་དགོས་རེད། འོ་ཡ། སྤྱན་དྲངས་ཡ་ག་ས་སྤྱན་དྲངས་ཡ་གི་དེ་ནས་གང་གིས་དྲངས་ན་འཕན་འཕན་ཟེར་བ་དེ་བྱས། འོ་འཕན་འཕན་གྱི་དེ་ཕྱག་རྒྱ་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་སྤྱན་དྲངས་དེ་བཤད་ཚར་རེད། ད་བདག་འོངས་པའོ་དང་ཞུ་བ་གཉིས་སུ་མེད་པར་བྱེད་པར་དེ་བྱས། འོ་དེ་བྱས་ཙང་དེ་ནས་མཆོད་པ་ཕུལ། མཆོད་པ་ཕུལ་ཡ་དེ་ལ་དེ་རང་གི་སྙིང་ག་ལ་སྤྲུལ་པའི་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲུལ། དེ་ནས་ཨོཾ་བཛྲ་ཨརྒྷཾ་ཟེར། ཉེར་སྤྱོད་ལྔ། ཉེར་སྤྱོད་ལྔ་ཟེར། ཆུ་གཉིས་ཉེར་སྤྱོད་ལྔ་ཟེར། ཆུ་གཉིས་ཟེར་ཨརྒྷཾ་པཱདྱཾ་ནི་ཆུ་གཉིས་ཟེར། ཉེར་སྤྱོད་ཟེར་སྤོས་ཕུད་བདུག་སྤོས་ཨོ་ལོ་ཀི་གནྡྷེ་ནིཥྛི་དེ་ལ་ཉེར་སྤྱོད་ལྔ། རོལ་མོ་དང་བཅས་པ་མཆོད་པ་འདར་ཟེར་རེད་བ། ཆུ་གཉིས་ཉེར་སྤྱོད་རོལ་མོ་དང་བཅས་པ་ཕུལ། ཉེར་སྤྱོད་ལྔ་ཕུལ་ཟེར་ས་ནི་ཨརྒྷཾ་པཱདྱཾ་ཡོད་མ་རེད། ཡོད་དེ་ཡོད་རེད་བ། དེ་ངོ་ཤེས་པ་བྱེད་དགོས། ཉེར་སྤྱོད་ལྔ་ཕུལ་ཟེར་ན་རོལ་མོ་ཡོད་མ་རེད་བ། ཡང་ང་ཚོ་ནི་སྔགས་རྒྱ་ཅི་ཙམ་ར་ཡོད་ར་ནི། སྤོས་ཕུད་བདུག་སྤོས་ཨོ་ལོ་ཀི་གནྡྷེ་ནིཥྛི་ཟེར་བཞག་པ་ཡོད་ཤེས་ར་བ། འདི་མ་དེ་ཧ་མ་གོ་ན་ཡང་མཆོད་པ་ཕུལ་ཐམས་ཅད་ལ་དེ་ཡང་དྲིལ་བུ་ཅིག་འདར་ཅིག་དེ་ཅིག་རེད་བ། འོ་དེ་ཆུ་གཉིས་ཟེར་མཁན་དེ་ཨརྒྷཾ་པཱདྱཾ་ཟེར་ནས་ཕུལ་དགོས་ཡ་རེད། འོ་དེ་ཆུ་གཉིས་ཟེར་ཆུ་གཉིས། ཆུ་བཞི་ཟེར་ནི་ཡང་ཨིན་ཏ་མ་ན་དང་ཏྲི་ཁྲ་ན་གཉིས་སྦྱར་ནས་ཆུ་བཞི་ཟེར་གི་རེད། འོ་ཡ། ཅི་བྱེད་ད་ཕུལ་ཡ་དེ་དེ་བཤད་ཚར་ཡིན་པ། ད་དེ་མང་པོ་བཤད་མི་དགོས་བྱས། དེ་ནས་བསྟོད་པ། བསྟོད་པ་ཕུལ་ཡ་དེ་དེ་ནང་མཆོད་དང་བཅས་པ་ཕུལ། ནང་མཆོད་ཕུལ། ནང་མཆོད་བྱིན་རླབས་པའི་ནང་མཆོད་ཕུལ། དེ་ནས་གསང་བའི་མཆོད་པ་ཕུལ། ཡིད་འོང་ལང་ཚོའི་དཔལ་ལྡན་དོན་གྲུབ་འདོད་པའི་གདན་དང་ལང་ཀ་ལེགས་དྲངས་མ། ཞི་བྱེད་ལྷན་སྐྱེས་ལྷུན་གྱིས་ཕོ་ཉས། ལུས་དང་སྒྱུ་མའི་རྣམ་གྲངས་འབུལ་ལོ་ཟེར་ཅེས་པ་རེད་བ། འོ་དེ་རེད། དེ་ནས་དེ་ཡང་དེ་ནས་བུད་མེད་ཡིད་དུ་འོང་བ་ལང་ཚོ་16་ལེན་པ་ནང་མཆོད་ཞེས་པ་དེ་འདྲ་ཞིག་འདོད་པའི་སྒྱུ་རྩལ་61་ལ་མཁས་པའི་འོ་དེ་འདྲ་ལྷ་མོ་འོ་དེ་འདྲ་འོ་དེ་ནས་ག་ས་ཚོགས་ཞིང་ནང་ལ་ཕུལ་བ་ཡིན་བསམ། འོ་དེ་ལ་དེ་ནས་ཚོགས་ཞིང་ནང་ལ་སྙོམས་པར་ཞུགས་པའི་དགའ་བཞི་སྐྱེས་སོང་བསམ་བྱས། དེ་འདྲ་བའི་དགའ་བཞི་སྐྱེས་པ་དེ་ཡང་དེ་ནས་དེ་ལྟར་ལྷན་ཅིག་སྐྱེས་ཤེས་ཀྱི་ཤེས་རང་བཞིན་ཅི་ཙམ་ཟད་ཨེ་མའི་ལྷུན་གྲུབ་མ་ཚོགས་བརྗོད་ལས་འདས་ཟེར་མཁན་ནི་འོ་དེ་དེ་ཁོ་ན་ནས་མཆོད་པ་ཕུལ། འོ་དེ་དེ་ག་རེ་ཟེར་ན་བསམ་པ་བཏང་ཡང་ཡང་ཡང་སྙོམས་པར་ཞུགས་པ་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེས། བདེ་བ་དེ་ཡང་དེ་ནི་དེ་རང་བཞིན་གྲུབ་པ་ཙམ་མ་ཡིན་པར། རང་བཞིན་གྲུབ་པས་སྟོང་པའི། དེ་ནི་ག་ཟེར་རེད། སྟོང་ཉིད་མཁྱེན། སྟོང་ཉིད་ཀྱི་རྒྱས་བཏབ་པ་ལ་ཕུལ་བ་དེ་ལ་དེ་ནི་དེ་ཁོ་ན་ནས་མཆོད་པ་དེ་ཟེར་བ་རེད། མཆོད་པ་བཞི་རེད་སོང་བ། འོ་དེ་རེད། ད་ནང་ཡི་མཆོད་པ་དེ། ད་དེ་མཆོད་པ་བཞི་པོ་དེ། ཕྱི་ཡི་མཆོད་པ། བུམ་དབང་དང་འབྲེལ་བའི་ཕྱི་ཡི་མཆོད་པ་ཟེར། བུམ་པའི་དབང་ཟེར་ཡ་དེ་བུམ་པ་དང་བུམ་པའི་དབང་དེ་ལ་བུམ་པའི་ཆུ་དང་། ཆུ་དང་ཅོད་པན་རྡོ་རྗེ་དྲིལ་བུ་འོ་དེ་འདྲ་ལ་བརྟེན་ནས་ཐོབ་དགོས་ཀྱི་འདུག་མོ་མོ་ཕྱི་རྒྱལ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད། དེ་ནང་བཞིན་ད་ལྟ་ཕྱིའི་མཆོད་པ་དེ་གཟུགས་དང་སྒྲ་དང་དྲི་དང་རོ་ཆུ་ལ་སོགས་པ་དེ་ཚོ་ཕུལ་ནས་སྣ་དབང་པོ་ལ་བདེ་བ་སྐྱེ་གི་ཡོད་རེད་བ། བྱེད་ལས་མཚུངས་པ་ཡིན་ཙང་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར། ནང་གསང་བ་དང་འབྲེལ་བའི་མཆོད་པ་དེ་གསང་བའི་དབང་བསྐུར་ཏེ། བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་མྱངས་པ་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ནང་མཆོད་བྱིན་གྱིས་བརླབས་པའི་ནང་མཆོད་ཤ་སྐོང་བདུད་རྩི་སྐོང་བྱིན་གྱིས་བརླབས་པ་ལ་བརྟེན་ནས་ཕུལ་ནས་དེ་ནི་ཐུགས་རྒྱུད་ལ་བདེ་བ་ཆེན་པོ་སྐྱེས་པ་ཡིན་ཙང་། དེ་ནི་གསང་བ་དང་འབྲེལ་བའི་མཆོད་པ། ནང་གསང་བ་དང་འབྲེལ་བའི་མཆོད་པ་ཟེར་མི་རྟག་རེད། བྱེད་ལས་ཚུར་འདྲ་བ་རེད་བ། བྱེད་ལས་འདྲ་བ་རེད། དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་མཁན་དེ། རང་ཉིད་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་དེ་ནས་དགའ་སྐྱིད་འདྲེན་པའི་དེ་ནས་བདེ་བ་སྐྱེས་པ་ལ་དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ད་ལྟ་མཆོད་པ་འབུལ་དུས་བླ་མ་ཡབ་ལས་དེ་ནས་ཡུམ་ཕུལ་ཡུམ་ལས་དེ་ནས་ཡབ་ཡུམ་སྙོམས་པར་ཞུགས་པའི་འོ་དེ་ནས་དགའ་སྐྱིད་སྐྱེས་པའི་མོས་པ་བྱེད་པ་ཡིན་ཙང་མཆོད་པ་བྱེད་སྟངས་རེད་བ། གསང་བ་ནང་གསང་བ་དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་དང་མཆོད་པ་དེ་རེད། ཡང་དག་དེ་ནས་དེ་ཁོ་ན་མཆོད་པ་དེ་ཚིག་དབང་དང་འབྲེལ་བའི་མཆོད་པ་དེ་ཁོ་ན་མཆོད་པ་རེད། ཚིག་དབང་ཟེར་མཁན་དེ་སྟོང་པ་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་དེ་ནི་ངོ་བོ་གཅིག་ཏུ་ཞུ་བའི་ཚུལ་གྱིས་དེ་ནི་ཆ་ལ་ཆ་བཞག་པ་དེ་ནི་ཐམས་ཅད་ཀྱི་གོ་འཕང་ཐོབ་སྟེ་གཉུག་མ་ཕྲ་མོ་ཙམ་ཡང་བར་ཆད་མ་ཆད་པ་དེ་འདྲ་ཡོད། དེ་ནི་བདེ་ཆེན་ཆོས་ཀྱི་སྐུ་དེ་ལ་གསུངས་བཤད་ཀྱི་ཡོད་རེད་བ། དེ་བཤད་འདིའི་གོ་བ་ཆགས་དགོས་རེད་བ། དེ་ག་ནང་བཞིན་དེ་ནི་བདེ་བ་དེ་དང་སྟོང་པ་ཉིད་ངོ་བོ་ག་ས་དབྱེར་མེད་དུ་སྟོང་པས། ག་ས་སྟོང་པའི་བདེ་བ་སྟོང་པ་ལ་དེ་ནི་བདེ་བ་ཁྱབ། བདེ་བ་ལ་སྟོང་པས་ཁྱབ་ཟེར། སྟོང་པ་ལ་བདེ་བ་ཁྱབ། སྟོང་པ་བདེ་བ་ཁྱབ། བདེ་བ་ལ་སྟོང་པས་ཁྱབ་ཟེར། བདེ་སྟོང་དབྱེར་མེད་ཟུང་འཇུག་གི་ངོ་བོ། བདེ་བ་དྲན་གྱི་དུས་སྟོང་ཉིད་ལྷང་ལྷང་དྲན་ཐུབ་མཁན། སྟོང་ཉིད་དྲན་གྱི་དུས་བདེ་བ་ལྷང་ལྷང་དྲན་ཐུབ་མཁན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། འོ་དེ་རེད། འོ་དེ་གཅིག་པ་བསམ་པ་བཏང་བ་ཡིན་ཙང་། འོ་དེ་ནི་ག་ཟེར་དགོས་རེད། དེ་ཁོ་ན་མཆོད་པ་དེ་ནི་ཚིག་དབང་དང་འབྲེལ་དེ་ཁོ་ན་མཆོད་པ་ཟེར། འོ་དེ་མཆོད་པ་བཞི་དེ་ཕུལ་ཙང་། ད་མཆོད་པ་བཞི་དེ་ཕུལ་ཙང་ནི་བསྟོད་པ་རེད། བསྟོད་པ་དེ་ལ་ཨོཾ་ཏདྱ་ཐཱ་ལས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ་ཧཱུྃ་བྷྱོ་ཟེར་ཡ་དེ་རྐང་གཅིག་གིས་བསྟོད། འོ་དེ་བསྟོད་པ་དང་མཆོད་པ་གཉིས་ཀ་ཡིན་ཟེར། དེ་བྱས། དེ་ཡང་དེ་ནི་ལྷ་མོ་རྣམས་ཀྱིས་མཆོད་པ་བསྟོད་སོང་ཟེར་ན་དེ་རང་ལ་འོ་དེ་བྱས། ད་དེ་བྱས་དེ་བྱས་ཚར་དུས་ད་སེམས་ཅན་བཏང་། ད་ཡ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་རྡོ་རྗེ་མི་རབས་ནས་དུར་ཁྲོད་ཆེན་མོ་ནས་སྤང་བྱས་ཡ་བསམ་པ་བཏང་། རེད་བ། དང་པོ་མ་མགོ་དབུ་ཡི་གཙུག་ཏོར་ནས་མ་འདྲེས་ཟེར་ཕྱག་ནས་ཞབས་ནས་འོ་རིན་ཆེན་པོ་དེ་ཚོ་མ་བཏང་ཡ་ཕལ་ཆེར་རྡོ་རྗེ་ར་བ་བར་དུ་མར། ག་ས་གང་ཡང་ད་མ་ཤེས། ཡང་རྡོ་རྗེ་ར་བ་ནས་ཡར་བསམ་པ་བཏང་ཡོང་གི་འདྲ་དེ་མགོ་དབུ་ཡི་གཙུག་ཏོར་བར་དུ་བསམ་པ་བཏང་། ལམ་སྦྱངས་ལམ་རྟོགས་ཟེར་བ་ད། ག་ས་སེམས་ཀྱི་རྣམ་པར་འབྱེད་པའི་ཏིང་ངེ་འཛིན་ཡང་ཟེར་གི་རེད་དེ་རེད་བ། འོ་དེ་ལམ་སྦྱངས་ལམ་རྟོགས་རྟེན་འབྲེལ་ལམ་སྦྱངས་ལམ་རྟོགས་ཀྱི་དེ་ས་ང་རང་ཚོ་དབུ་མ་ན་དེ་ཕ་ཆེ་ག་དེ་ཟེར་གི་ཡོད་རེད་བ། འོ་དེ་ག་ནང་བཞིན་ག་ས་སེམས་ཀྱི་རྣམ་པར་འབྱེད་པའི་ཏིང་ངེ་འཛིན་གྱི་མ་ཤེས་ད་བཏང་ཡ་ཤེས་ད་བཏང་ཁོ་ར་དེ། འོ་དེ་བྱས་དང་དེ་ནས་དེ་འདྲས་སུ་དགའ་བྱེད་བྱས་ན་ད། མི་རབས་དང་བཅས་པའི་དབུ་ཡི་གཙུག་ཏོར་ཐམས་ཅད་ལས་གཅིག་ལས་པ། དེ་ག་རང་ཁྲ་ལིང་སུ་བསམ་པ་བཏང་ཡོད་རེད་བ། རྗེ་ཤིན་ཏུ་ཆེ་རེད་བ། དེ་ག་རང་ལ་དེ་ནི་ཡ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དངོས་གནས་དྲང་གནས་མཛད་དུས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ང་རང་རང་ཡིན་སུ་བསམ་པ་ཐག་པ་བཅད། ང་རྒྱལ་བཞག་ཡང་གསལ་སྣང་འགྲོ། འོ་གསལ་སྣང་གཅིག་ལ་པས་འགྲོ་ཡ་དེ་གཅིག་ཡིན། གསལ་སྣང་གཅིག་ལ་འགྱུར་ཡ་དེ་དེ་རེད། སེམས་ཅན་ཟེར་དེ་རེད་ལ། ད་བྱེ་བྲག་པ་ལ་ཅིག་པ་ཅིག་བལྟས་ནས་པས་ནི་པ་ཉེ་བ་མ་འཐེན་པ་དུ་སྒོམ་གྱི་ཡིན་ན་དེ་ནི་གཞན་གཡུང་མོ་དེ་ལ་སྒོམ། བ་དེ་ཁྱེད་ཚང་ག་ལ། བ་དེ་ནི་དེ་རེ་སོང་དེ་ནི་དེ་རེ་སོང་དེ་ནི་དབུ་ཐམས་ཅད་དེ་རེ་སོང་དེ་ནི་ཕྱག་གཡས་གཡོན་དེ་ཚོ་གང་ག་ཁྲ་ལང་དུ་མ་སྒོམ་ནས་རིམ་པ་གང་ག་ལ་གསལ་སྣང་མཚན་ཐོབ་བཞིན་རྡོ་རྗེ་མི་རབས་དང་བཅས་པར་སྒོམ། དེ་ནི་རྗེ། དེ་ཡང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ག་རེ་བྱེད་པ་འདི་ཕྱི་རོལ་དུར་ཁྲོད་ཟེར་འདས་འོང་དུས་ལམ་སང་པས་དངོས་གནས་དྲང་གནས་པས་འདི་འདྲ་ཅིག་པས་ཁྲ་ལིང་ཟེར་རེ་སོ་སོང་པས་དྲན་པ་གཞན་ཐོབ་དང་དེ་ལས་པས་མཉམ་པར་བཞག་ནས། ཉིན་མོ་གཅིག་གི་དྲུག་ཆ་མཉམ་གྱི་གནས་ཐོབ་སོང་ན་དེ་ནི་བསྐྱེད་རིམ་རགས་པ་ལ་མཐར་ཕྱིན་ཟེར་གི་རེད། དེ་ཙམ་མ་ཟད་དེ་ནི་ལུས་དཀྱིལ་གྱི་ནང་ལུས་དཀྱིལ་སྒོམ་ཡ་དེ་ལུས་དཀྱིལ་གྱི་ལྷ་ཐམས་ཅད་ཡོངས་སུ་རྫོགས་པ་གསལ་སོང་ན། བ། དེ་ནི་སྤྱན་དཀར་ནག་ཕྱིན་ཆད་པ་མ་འདྲེས་པར་གསལ་བར་མཐོང་ནས་པའི་མིག་ལྟ་བ་ནང་བཞིན་བ་དེ་སྒོ་ནས་དེ་ནི་ཉིན་ཞག་གཅིག་གི་དྲུག་ཆ་ལ་གནས་ཐུབ་ན་དེ་ནི་བསྐྱེད་རིམ་ཕྲ་མོ་མཐར་ཕྱིན་ཟེར་ཡ་རེད། ཨ་ཡ། ད་དེ་སྒོ་ནས་དེ་ནི་དཀའ་ལས་ཁག་སོང་ན་དེ་ད་བཟླས་པ་ལ་འཇུག་དགོས་ཡ་མེད་པ་ད་ང་འདི་ག་ས། ཁྲོ་ཆུ་ནང་ཡིན་ད་ཁེ་སང་ནང་ཡིན་མ་ཤེས་ཡིན། ཁེ་སང་དེ་ག་བ་ལས། ཡིད་བཟླས་གཉིས་ཀྱི་ཡིན་ཟེར། རྣལ་འབྱོར་11་གི་ནང་ནས་ངག་བཟླས་དང་ཡིད་བཟླས་གཉིས་ཡོད་རེད། ངག་གི་བཟླས་གཅིག་དང་། ཁོག་བཟླས་མ་དགོས་ཡིད་ཀྱི་བཟླས་ཀྱི་བཟླས་པ་དང་གཉིས་བྱས། ད། དགུ་པ་བཟླས་པའི་རྣལ་འབྱོར་ལ་གསུམ། ངག་བཟླས་ཇི་ལྟར་བྱ་བ་དང་། ཡིད་བཟླས་ཇི་ལྟར་བྱ་བ་དང་ཞར་བྱུང་རྫོགས་རིམ་སྒོམ་ཚུལ་གསུམ་རེད། འོ་ཡ། དང་པོ་ནི་རང་རྣལ་འབྱོར་མ་གསལ་བའི་དེ་ནི་རང་རྣལ་འབྱོར་མ་གསལ་བའི་དེ་ནི་ཐུགས་ཀ་ནས་མེ་ལྕེ་དཀྱིལ་འཁོར་གྱི་དབུས་སུ་དེ་ནི། ཆོས་འབྱུང་། ཆོས་འབྱུང་ཉིས་བརྩེགས་བྱས། ཉིས་བརྩེགས་ཡོད། འོ་དེ་ཆོས་འབྱུང་གཅིག་སྒོམ་དགོས་ར། ད་ལུས་དཀྱིལ་ད་ལུས་དཀྱིལ་སྒོམ་ཡོད་ན་ལུས་དཀྱིལ་ཐུགས་ཀ་ལ་སྒོམ་དགོས་རེད། ལུས་དཀྱིལ། ལུས་དཀྱིལ་སྒོམ་ཡོད་པ། ཨོ་ཡ། ལུས་དཀྱིལ་ཐུག་པ་ལ་དེ་ནི། ཞིང་སྐྱོང་ནུས་མཐུ། དེའི་དབུས་སུ་བཾ་ཡིག་ཁང་ཁྱིམ་དང་བཅས་པ་གསལ་ཐུབ། ཨོ་ཡ། དེ་བྱས། ད་བཾ་ཡིག་བཾ་ཡིག་ལས་འོད་ཟེར་དམར་པོ་གྲངས་མེད་པ་བུན་གྱིས་འཕྲོས། ད་རང་ནི་རྣལ་འབྱོར་མ་ནང་ལོགས་ཀྱི་སྙིང་གའི་རྩ་དབུ་མ་ནང་ལོགས་ལ་ཡོད་པའི་དེ་ནི་ཆོས་འབྱུང་གཙོ་བོ་གཙོ་བོ་བྱས་པ་རྗེ་བཙུན་ནུས་ཀྱི་རྣལ་འབྱོར་མ་གཙོ་བོ་དེའི་ཐུགས་ཀ་ལ་དེ་ནི་ཆོས་འབྱུང་ནུས་མཐུ། ཨོ་ནུས་མཐུ། དེའི་དབུས་སུ་བཾ་ཡིག་དམར་པོ་བྱས། དེ་རྣལ་འབྱོར་མ་ཁོ་རང་དེ་ཆོས་འབྱུང་དེ་ཚོ་གང་ག་རེ་ཐུགས་ཀ་ལ་སྒོམ་ན་སྒོམ་ཐུབ་ན་སྒོམ་ཆོག་གི་རེད། རྣལ་འབྱོར་མ་ཚུ་ནི་ཡོད་རེད་བ། ས་ནི་ཟུར་འདྲེན་ཡོད་རེད། རྣལ་འབྱོར་མ་ག་ས་དེ། ལོ་མ་དང་སྤྱི་བོའི་པདྨའི་གཙོ་བོ་ནང་ལོགས་ལ་སྐོར་ར་འདི་ཡོད་རེད་བ། གསུམ་ཡོད་རེད་གསུམ། དང་པོ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱས། དེའི་ཕྱོགས་བཞི་ལ་རྣལ་འབྱོར་མ་བཞི་བྱས། ད་དེའི་གི་སྐོར་ལྟོ་ལ་རྣལ་འབྱོར་མ་ཟུར་གཉིས་པོ་བསྐོར་ཡོད་རེད་བ། སྒོ་ཁ་ནང་གསུམ་ཡོད་རེད་ད། གཅིག་རྩ་བར་བསྡད་མཁན་གཅིག་ཕྱོགས་བཞི་ལ་བསྡད་ནས་སྐོར་ཡ་བསྡད་མཁན་གཅིག་དེ་རྣལ་འབྱོར་མ་དཀར་པོ་སེར་པོ་དམར་པོ་སྔོན་པོ་བྱས་བསྡད་མཁན་གཅིག་ད་དེ་མཐའ་སྐོར་ལྟོ་ལ་རྣལ་འབྱོར་མ་ས་ནི་ཨོཾ་ཨོཾ་ཨོཾ་ཐོབ་བསྡད་ཡོད་རེད་བ་ད། ནུས་མེད་དེ་གཅིག་པ་གཅིག་བྱས་བ་དེ་ནི་ཁོ་ད་གཙོ་བོ་དེ་གི་ཐུགས་ཀ་ལ་དེ་ནི་ཆོས་འབྱུང་དམར་པོ་དེ་ངེས་པར་དུ་བསམ་པ་དང་། ད་འཁོར་གང་ག་དུ་ལས་དེ་ནི་སྔ་ཕྱི་བཀོད་ཐུབ་ན་འགྲིག་རེད་ད། ཡོད་ཡོད་བསམ་ཀྱང་གང་ག་ལ་བ་དེ་གཙོ་བོའི་བཾ་ཡིག་འདི་ལ་འོད་ཟེར་འཕྲོས། དེ་ཨོཾ་ཨོཾ་ཨོཾ་བསམ་པ་ནས་འདྲེན་དགོས་རེད་བ་ད། ད་འདི་མ་འདྲེན་དགོས་ནས་ཧང་དེ་ག་བྱིང་བ་བྱིན་གྱིས་རློབ་དགོས་རེད་བ། དངོས་གནས་བྱས་ན་ང་རང་ཚོ་བྱིང་བ་བྱིན་གྱིས་རློབ་ཡ་དེ་ལག་པ་ལ་འདྲེན་བཟུང་ཨོཾ་ཨོཾ་ཨོཾ་བསམ་ན་འདྲ་མིན་ཧོང་པའི་ཚག་སོང་དེ་བཞིན་འདྲེན་དེ་ནི་འདི་ལ་ཕུ་ཏོ་ནི་འགྲིག་ཡོད་རེད། བསྡུས་པ་བྱས་ན། ད་རྒྱས་པ་བྱས་ན་བདེ་མཆོག་ནང་བཞིན་ལྷ་བྱེད་བ་དེ་འདྲ་རེད། དེ་མི་དགེ་ཞྭ་ལུ་ཁྲིད་ཡིག་ནང་བྱས་པ་རེད། དེ་ང་ཚོས་ཅི་ཡིན་བ་རེད། ཕར་བསྡུས་བྱས་པ་ད་ག་རང་འགྲིག་གི་རེད། ཨོཾ་ཨོཾ་དེ་ཨོཾ་ར་ཙ་རོ་མ་ནི་ཙ་རོ་ཙ་བྱིང་བ་བྱིན་རླབས་བྱེད་པ། བྱིང་བ་བྱིན་རླབས་དེ་དུས་རྣལ་འབྱོར་མ་ནང་དེའི་ཚག་ལྡན་ལས་དེ་ཨོཾ་སོང་མ་ཚག་སོང་ནས་ཁོས་ཕུ་ཏོ་བྱས་ནས་དེ་འགྲིག་གི་རེད། འོ་དེ་བྱིན་རླབས་དེ་བྱས་ནས། ཧ་བགྲང་ཡ་གང་ག་དྲན་པའི་ནུས་མཐུ་ཆེན་མོ་ནུས་པ་རེད། ད་བྱིན་རླབས་ཆེན་མོ་ཕྲེང་བ་ར་གནས་ཀྱི། དེ་ཡང་དེ་ནི། ད་ལྟ་བར་འོ་ཚང་དང་བསྡད་ཀྱི་ཡིན་ནི། འོ་བྱིན་རླབས་རྒྱས་པ་དེ་བྱས། དེ་ནི་དེ་ཕྱི་ལོགས་ལ་འཁྱེར་གྱི་ཡོད་མ་རེད། ཕར་ཕྱི་ལོགས་ལ་འཁྱེར་གྱི་ཡོད་མ་རེད། འོ་ན་ཕྲེང་སྔགས་བགྲང་དེ་ཕྲེང་སྔགས་ཡོད་དེ་ག་འདྲ་ཞིག་དགོས་རེད་ཟེར་ན། བགྲང་ཡ་ཕྲེང་སྔགས་དེ་ག་འདྲ་དགོས་རེད་ཟེར་ན། རབ་ཏུ་བྱུང་ན་ཐོད་པའི་ཐོད་ཕྲེང་དགོས་རེད། མི་ཕོ་ཡི་ཐོད་ཕྲེང་50ཐམ་པ། མོ་ཡི་ཐོད་ཕྲེང་50ཐམ་པ། 100ཐམ་པ་དགོས་ཀྱི་ཡོད། ད་108དགོས་རེད་བ་ཡ། འོ་དེ་དགོས། འོ་དེ་རག་མ་རག་འོང་ན་དང་འོ་ན་ག་རེ་དགོས་རེད་ཟེར་ན། ལས་རྣམས་སྐྱབས་ལ་དེ་ནི་དཔལ་ཞི་བ་དེ་བོ་དྷི་ཙིའི་ཕྲེང་བ་དེ་ཡག་ཤོས་དེ་ཡིན་ཟེར། བོ་དྷི་ཙིའི་ཕྲེང་བ་ཡོད། འོ་ན་ཧ་བགྲང་ས་ལྟེ་བ་ནས་མ་མིན་པ་ནས་སྤེལ་གྱི་ཡིན་ན། ཡང་ན་རུས་ཕྲེང་། རུས་ཕྲེང་མེད་ན་དེ་ནི་བོ་དྷི་ཙིའི་ཕྲེང་བ། དེ་འདྲའི་ཕྲེང་བ་དེ་བྱིན་གྱིས་བརླབས་ནས། འོ་དེ་ནི་རང་གི་དཔལ་ཧ་བགྲང་ས་བྱས་ནས་དེ་མི་ལ་བསྟན་གྱི་ཡོད་མ་རེད། འོ་མི་གཞན་མི་ཚོ་ལ་མ་བདེ་བ་ལ་དེ་ཚོ་ལ་དེ་ནི་འོ་དེ་ནི་ངོ་ནི་འདྲ་ཡོད་ར། བླ་མ་ཁ་ཤས་ཀྱིས་དཔེ་རས་ཁུག་དེ་ནི་རས། ལས་གཞན་ཚོ་ནི་ཡང་འགྲིག་ཡོད་མ་རེད། ནང་ཆེན་ཡང་དེ་ནི་འོ་དེ་ནི་ག་ཚོད་རེད། འོ་མི་ལ་དེ་ནི་རང་གི་ཧ་བགྲང་ས་ལྟེ་བ་ཡིན་ན་མིའི་ལག་པ་ལ་སྤྲད་དེ་འདྲ་ཞེ་དྲག་བྱས་ཡོད་མ་བྱས་ཡོད་མ་རེད་ད། འོ་དེ་འདྲ་རེད། ད་ཧ་དེ་ཚང་བསྡད་དུས་ཕྲེང་བ་དེ་དཔེ་སྦས་དགོས་གསང་ཞིང་སྦས་ནས་བསྐོན་དགོས་རེད། ད་ལྟ་དེ་བྱས། བགྲང་ཕྲེང་དེ་ཡིན་པ་བྱས། ད་ང་རང་ཚོ་དེ་ཕྲེང་གི་དེ་ལ་ཡང་ག་འདྲ་དགོས་རེད་ཟེར་ན། དངོས་གནས་བྱས་ན་བུ་མོ་ལོ་16ལོན་པ་དེ་གི་འོ་བད་ཀན་ལས་བརྒྱུད་ནས་དགུ་བརྒྱུད་དུ་དགུ་བརྒྱུད་ཟེར་ནས་དེ་ནི་ཕྲེང་སྔགས་ལེན་སྟངས་ཟེར་དགོས་རེད་ཟེར་གི་རེད། འོ་དེ་རེད། ཕྲེང་སྔགས་དེ་གི་འདུན་ཕྲེང་སྔགས་དེ་གི་འདི་ཚོ་གང་ག་དཔེར་ན་སྒྲ་དྲངས་པ་ཕྲེང་གི་ཡོད་རེད། ཕྲེང་སྔགས་རིགས་རིགས་ཁ་ཐག་དེ་གི། འོ་འདི་འདུན་འཛིན་འདི་གི་ཆོས་སྐུ་ཕྲེང་བ་རེད། འོ་གཟུགས་སྐུ་ཕྲེང་བ་རེད། འོ་དེ་འདུན་འཛིན་སྟག་མོ་དེ་གི་ཆོས་སྐུ་ཕྲེང་བ་རེད། ཕྲེང་ཕྲེང་བ་དེ་རེད། སྤྱིར་བཏང་གི། འོ་ཕྲེང་བ་ཕྲེང་ཚུལ་ད་ང་རང་ཚོ་འདི་ཕྲེང་བ་དེ་རྗེ་བཙུན་རྣལ་འབྱོར་མ་ལས་གསལ་བཏབ་རེད། དེ་བགྲང་དུས་དང་ག་འདྲ་སེ་བགྲང་དགོས་རེད་ཟེར་ན། ག་ཚོད་རེད། དབང་ལ་འདི་སྲིན་ལག་ཀུན་བཞག་བགྲང་དགོས་རེད་ཟེར་འདི་ལག་པ་གཡོན་པས་སྙིང་གའི་ཁ་ཐུག་འདི་འདི་བགྲང་དགོས་རེད། སྲིན་ལག་ཀུན་བཞག་ད་འདི་ཞེ་དྲག་བགྲང་མ་ཐུབ་ན་དེ་ནི་འདི་དང་པོ་འདི་འདྲ་དེ་འདི་ག་བགྲང་བྱས་ན་འགྲིག་རེད། ཨ་ཡ། དེ་ནས་དྲག་པོ་ལས་དེ་ནི་མཐེ་བོ་ཆུང་གིས་བགྲང་དགོས་ཡ་དང་། འོ་ནི་འདྲ་བགྲང་དགོས་ཡ་དང་དེ་ཡོད། ད་རེད། ད་ང་རང་ཚོ་དང་པོ་དང་པོ་ཕྲེང་སྐོར་གཉིས་གསུམ་ནི་འདྲ་སེ་བགྲང་། དེ་བགྲང་མ་ཐུབ་དེ་ནི་འདྲ་སེ་བགྲང་། འདྲ་སེ་བགྲང་དགོས་དུས། ཕྲེང་སྔགས་རེ་རེ་ཚར་བགྲང་དགོས་དུས་དེ་ལ་ལྷ་རེ་རེ་རྗེ་བཙུན་རྣལ་འབྱོར་མ་རེ་རེ་རང་ལ་ཐིམ་སྟེ་བྱིན་གྱིས་བརླབས་སོང་བསམ་ཡ། མོས་པ་བྱེད། མཛུབ་མོ་དང་ལྕགས་ཀྱི་ཙམ། བ་དེ་འདྲ་ཚ་ཁུ། དེ་ང་རང་ཚོ་ང་ཡ་དཔེར་ན། ཚེ་ཐུང་མོ་ཧང་དེ་འདྲ་འདྲ་ཕར་བགྲང་དགོས་ར་བ། དེ་བགྲང་དེ་པས་འདི་ཕར་བསྟན་པ་ཤ་ཏག་ཏག་སྟེར་བ་རེད། ཀ་ས་དེ་ཡིན་པའི་ཁུལ་བྱས། འདི་སྟག་རི་འདྲ་བ་དེ་མོ་དེ་སྟག་རི་འདྲ་བ་བྱས་ནས་དེ་ནི་ཀ་ས་རང་གི་བདུད་རྩི་མྱང་ཐག་དང་བཅས་དེ་ནི་ད་ནས་གྲུ་གུ་ལས་བསལ་ནས་དེ་ཡི་པའི་མགོ་བཏགས་ནས་པའི་ཕྱི་ལོགས་ལ་ ཐོན་གི་ཡིན་ས་བྱེད་དགོས་ཡ་ཡོད་རེད། ཐབས་བྱེད་ཡ་དེ་དེ་རེད། གྲོགས་རང་ཚོ་འདི་ཚང་དགོས་རེད། དངོས་གྲུབ་འབྱུང་ཡག་གི་རེད་བ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེ་རེ་ཚར་འཐེན་ནས་རང་ལ་རྒྱུད་ལ་བྱིན་གྱིས་བརླབས་སོང་ཙང་། དེ་བྱས། ད་དམིགས་པ་ལྟེ་བ་འདྲ་མོ་དེ་ལ་ག་འདྲ་ཡོད་རེད་ཟེར་ན། དམ་ཚིག་གི་བཟླས་པ། གོང་འཕེལ་བཟླས་པ། ཕྱོགས་ཀྱི་བཟླས་པ་མང་པོ་ཅིག་ཡོད་རེད་ད། དེས་ན་གོང་འཕེལ་བཟླས་པ་དང་དམ་ཚིག་གི་བཟླས་པ་ནི་འདི་གཙོ་བོ་བྱས་ཏེ། དམ་ཚིག་གི་བཟླས་པ་ག་རེ་ཟེར་རེད་ཟེར་ན་དེ་རེད། རང་གི་སྔགས་ཕྲེང་ལ་འོད་ཟེར་འཕྲོས། དེ་རང་ལུས་ཀྱི་ལུས་ཐམས་ཅད་གང་དེ་འདྲའི་ཐམས་ཅད་གང་དག་དེ་དེ་འོད་ཟེར་དཔག་ཏུ་མེད་པ་འོད་ཟེར་རྩེ་མོ་རེ་རེ་ལ་དེ་ནི་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ཏེ་ཐམས་ཅད་ག་དང་ཧྲཱིཿ་སྟོན་ལ་བྱེད་པ་ཐམས་ཅད་ཐམས་ཅད་ལ་མཆོད་པ་ཕུལ། མཆོད་པ་དེ་ཕྱི་ནང་གསང་བའི་ཆོས་ཁོ་ན་ནི་མཆོད་པ་ལྟར་ན་ཕུལ། བསྟོད་པ་དེ་དང་མཆོད་པ་ཕུལ་ཏེ་དེ་ནི་ཐམས་ཅད་ཐམས་ཅད་ཀྱི་བྱིན་རླབས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ནས། དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་དཔའ་བོ་གསུམ་མ་དང་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་རང་གི་སྔགས་ཕྲེང་དེ་ལ་ཐིམ། རང་ཡོད་དེ་ལ་ཐིམ། ཐམས་ཅད་ཐམས་ཅད་བྱིན་རླབས་རྒྱུད་ལ་སྐྱེས་སོང་ཙང་། དེ་རང་དོན་གྱི་དམིགས་པ་ཟེར་བ་དེ་རེད། དམ་ཚིག་གི་བཟླས་པ་ཟེར་བ་དེ་ང་རང་ཚོ་དམ་ཚིག་བླ་མ་ཁས་ག་རེ་ཡོད་རེད། རང་གི་བའི་སྡིག་པ་སྤོང་ཡག་དང་དེ་ནས་སེམས་ཅན་ཐམས་ཅད་དོན་བྱེད་མཁན་ཞིག་རང་དང་གཞན་གྱི་དོན་དུ་འགྲོ་གི་ཡིན་ཟེར་ནས་དབང་བླང་སྡོམ་པ་ཞུ་དུས་ཙང་དམ་ཚིག་ཁས་ག་རེ་ཡོད་རེད་ཟེར་ན་དེ་ཡིན་ཡོད་རེད། དེ་གསོ་ཡག་དེ་ལེན་ཡག་དམ་ཚིག་གི་བཟླས་པ་ཟེར་བ་རེད། ད་དེར་མཆོད་པ་ཕུལ་ཏེ་རང་གི་སྡིག་སྒྲིབ་དག་ཡག་དང་དེ་བྱེད། ད་ཡང་དེ་ལས་འབད་ཕྲེང་སྐོར་མང་པོ་དེ་བྱེད་ཀྱི་ཡིན་ན་འདྲ། སངས་རྒྱས་ལ་མཆོད་པ་ཕུལ། སངས་རྒྱས་བྱིན་རླབས་ཞུ་ཡ་དེ་རང་གཞན་གྱི་དམིགས་པ་ཟེར་གི་དེ་རེད། ད་རང་ལ་བྱིན་རླབས་ཐམས་ཅད་འདུག་ཙང་དེ་འདྲ་བྱས་ཚར་སོང་ན་ད་གཞི་ནས་དེ་ཡང་འོད་ཟེར་འཕྲོས། ད་འགྲོ་བ་དག་པའི་རྣལ་འབྱོར་ནང་བཞིན་བྱས། འོད་ཟེར་འཕྲོས་འོང་དེ་ནས་འོད་ཟེར་གྱི་སྣོད་བཅུད་ལས་རིག་པ་ཙམ་གྱིས་དག་པ་ཞིང་བ་ཀ་ལ་མ་དག་པ་ཞིང་དེ་ཚོ་དག་པའི་ཞིང་རབ་འབྱམས་དུ་ཁྱབ་པ་ལ་སོགས། དེ་ནས་བཅུད་ཀྱི་སེམས་ཅན་ཐམས་ཅད་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་བཀོད། འོ་ཡ། དེ་བཀོད་ནས་དེ་ནི་དེ་ཐམས་ཅད་ཀྱི་དེ་ནི་སངས་རྒྱས་སོང་ཙང་དེ་ནི་དེ་ཐམས་ཅད་ཀྱི་འོད་སྒྲ་སྒྲ་ལྡན་པའི་དཔའ་བོ་གསུམ་མ་གནས་སོང་ཙང་། འོ་ཡ་དེ། གཞན་དོན་གྱི་དམིགས་པ་ཟེར། གཞན་དོན་གྱི་དམིགས་པ་དེ་ལ་རྒྱ་ཆེན་པོ་བྱས་སོང་ན་ཁ་སང་ངས་ཞུ་བ་ནང་བཞིན་འགྲོ་བ་རིགས་དྲུག་རེ་རེ་ནས་རིགས་ཀྱི་དག་པ། དང་པོ། གནས་འོག་མནར་མེད་ལ་བྱེད་པའི་ཟེར་ན་གནས་འོག་མནར་མེད་ལ་ཡོད་ཚད་གྲངས་ཤིག་རིག་པ་ཅིག་སྤྲུལ། དེ་ཁོ་རང་གི་ཚ་ངན་གྱི་སྡུག་བསྔལ་ཐམས་ཅད་སེལ་བ་ཐོབ། སེལ་བ་དང་ཅི་ཅི་ག་ས་དེ་ཚོ་གི་གང་ཡོད་རེད། ང་ཚོ་ད་རེས་སྔར་མེད་པ་དེ་ནི་རེ་ཞིག་ཁྱད་པར་ཅན་བྱུང་སོང་། འདི་ག་རེ་ཡིན་ན་དང་ཡིན་ན་ག་རེ་ཞིག་ལས་བལྟས་ང་དུས། དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། རིགས་ཀྱི་བུ་ཁྱོད་ཚུར་ཤོག་ཟེར། ང་ཡིན་ཟེར་ཡ་མི་ཤེས། དེ་བཞིན་དེ་དད་པ་བྱས་ནས་དེ་ལ་དད་པ་བྱས་ཆོས་ཞུ། དེ་ནི་སྡུག་བསྔལ་ཐམས་ཅད་ལས་བྲལ་མི་ལུས་ཐོབ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་དཀྱིལ་འཁོར་དེ་ལས་དབང་གནང་། ལམ་རིམ་པ་ནས་ཉམས་སུ་ལེན་པ་ལ་བརྟེན་ནས་དེ་ཁོ་ཚོ་གནས་པ་ཚ་ངེས་པ་ཐམས་ཅད་སངས་རྒྱས་སོང་། ད་བར་ཁ་ཡི་ཤེས་སུ་དང་། དེ་བྱེད་དགོས་ཡོད་གནས་སོང་བར་དང་ད། མིན་པ་བྱས་ཀྱི་ཡིན་ན་རེད་བ། དེ་ནས་ཟེར་དེ་ནས་ཡང་འོད་ཟེར་འཕྲོས་གནས་པ་གྲང་དམྱལ། གྲང་དམྱལ་ལ་འོད་ཟེར་ཚ་པོ་འཕྲོས་དེ་ནང་བཞིན་གྱི་སངས་རྒྱས། ཡང་དེ་གས་དེ་ནི་དམྱལ་བ་ཉི་ཚེ་ཉེ་འཁོར་རེ་རེ་གི་དག་པ་བསམ་པ་དང་། དེ་ཚོ་གང་ག་ཅིག་ད་དམྱལ་བ་ཟེར་མཁན་གང་ག་སྐྱོ་ཆ་གང་ག་ཅི་ཡང་མེད་བསམ་པ་སངས་རྒྱས་དག་པ་ཞིང་ང་ལ་ཕེབས་སོང་བསམ་སྟེ། ད་དུད་འགྲོ་ཡི་དྭགས་ཀྱི་ཡི་དྭགས་ལ་ཟས་སྐོམ་གྱི་རྣམ་པ་སྤྲོས། དེ་ནི་དེ་ཤེས་ནས་དེ་ནི་དབང་བསྐུར་དུ་བཅུག་སྟེ། དེ་ནི་དུད་འགྲོ་དུད་འགྲོ་གི་དེ་ནི་གཏི་མུག་དང་དེ་གཙོ་བོ་སྦྱངས་ད་དེ་ས། ད་དེ་བྱས་ཙང་འགྲོ་བ་རིགས་དྲུག་དང་དེ་རེད་ད་ར། ད་མི་ཡོང་ཚེ་གླིང་བཞི་གླིང་ཕྲན་བརྒྱད། དེ་ཡང་མིན་ན་རང་གི་གྲོང་པ་དེ་ནི་དཔེར་ན་ལྷ་ས་འདྲ། དཔེར་ན་མོའུ་འགལ་དེ་བྱས་དེ་མོའུ་འགལ་དེ་ནི་དེ་ག་ས་ག་ད་ཀ་ལན་བུ་དང་འདྲ་དེ་ཚོ་གང་ག་མི་ཚོ་རེ་རེ་གི་ད་ཕ་མིན་ནས་ངོ་ཤེས་པ། དེ་ཚོ་ལོ་མ་དེ་ཚོ་པར་རང་རང་གི་ཕ་ཡུལ་ལུང་པ་སྡུག་ཅག་ཡོད་ར་སྡུག་ཅག་སྡུག་ཅག་དེ་ཚོ་ལ་ཡོད་ཚད་རིག་པ་བཏང་ནས་དེ་ཚོ་ཆོས་འབྱུང་ལ་ཕར་བཅུག་དེ་ན་སེམས་ཅན་ངོ་ཤེས་པ་དེ་ཚོ་གང་ག་ལ་དབང་བསྐུར་ཡེ་ཤེས་ཀྱི་རྣལ་འབྱོར་མ་ལ་དད་པ་ཅན་དེ་སངས་རྒྱས་སོང་བསམ་མང་པོ་ཞེ་དྲག་བྱེད་ཡ་རེད། ཉི་མ་ཉིན་མཚན་ཁོ་བྱེད་ཡ་ཡ་རོ་སེམས་ཅན་རིག་ག་ལ་དེ་ནི་ཐམས་ཅད་སངས་རྒྱས་སོང་བསམ་དེ་ནི་དེ་རེད། དེ་བྱེད་ཡ་དེ་གཞན་དོན་གྱི་དམིགས་པ། ག་ས་དག་འགྲོ་བ་དག་པའི་རྣལ་འབྱོར་དེ་ནས་འདྲ་རིགས་དྲུག་གནས་སྦྱང་ཟེར་པའི་རྙིང་མ་བ་དེ་ཚོ་དེ་ཚོ་ཞེ་དྲག་ཞིབ་པོ་འགའ་ཡིན་ཟེར་གི་ཡོད་རེད། རིགས་དྲུག་གནས་སྦྱང་ཟེར་མཁན་མི་གདམས་ངག་ཟབ་མོ་ཞིག་ཡིན་ཟེར་གི་དེ་བ་དེ་ག་རང་དེ་ལས་ལྷག་ཡོད་མ་རེད། དེ་ལ་ཆོས་རེད། ཨོ་ཡ། ལས་འདྲེ་ཞིང་ཐང་ཆད་སོང་། འདི་འདྲ་མ་རེད། གོམས་པའི་བཟླས་པ་ཟེར། གོམས་པའི་བཟླས་པ་དེ་བྱེད་ཀྱི་ཡིན་ན་དངོས་གྲུབ་ཉེ་བ་ཡིན། ག་རེ་ཟེར་སྔགས་ཁྲིད་དེ་ཚོ་མང་རོག་རོག་པས་བྱེད་རུ་ནོ་ཅན། དེ་ལ་འོད་གསལ་མ་དེ་མ་དེ་པས་གསལ་པོ་ཁོ་ན་གང་ག་ལ་དེ་འདྲ་ཡོད་སང་དེ་ནི་ཨོཾ་ཨོཾ་ཨོཾ་གསུངས་པ་དེ་གི་པ་རིག་གི་རང་ཅག་ཏུ་རང་ཅག་ཏུ་དེ་རང་བ་བདེ་བ་པ་དེ་འདྲ་སྒྲ་དང་དེ་དེ་བྱ་བ་དེ་ལ་དམིགས་ཏེ་བསྡད་དེ་ནི་གོམས་པའི་བཟླས་པ། ནི་ཀ་ག་ད་སྔགས་ཁྲིད་དེ་ཚོ་པས་བྱེད་མི་བློ་བྱེད་མི་ནང་བཞིན་པ་སེ་ད་ད་ཟེར་དགོངས་ནས་ནི་ཀ་རེད། ནང་དགོངས་དགོངས་ནས་ཡང་མི་ཁུ་ར་དེ་སེ་ད་ད་ཟེར་ཡོད་ཙང་པས་ཡིན་ན་དེ་ནི་ནི་ཀ་ཅི་ལས་དགོངས་པ་ཡིན་ཙང་ག་ད་རྟའོ་རྟ་རླུང་རླུང་ཐམས་ཅད་དབུ་མ་ནང་འདུས་ཡོད་འོ་ག་ད་དེ་འོ་དེ་འོ་ཡེ་ཤེས་ཀྱི་དགོས་ཡོད་རེད། དེ་ནི་དངོས་གྲུབ་ནད་དང་འདུས་ཡོད་དགོས་ཡོད་རེད། དེ་དགོས་ཡོད་རེད། གོམས་པའི་བཟླས་པ་དེ། ད་ཐུགས་ཀྱི་བཟླས་པ་ཟེར་མཁན་དེ་ད་ཡང་རྣལ་འབྱོར་མ་ལ་མ་བྱས་ནས་བྱས་ནས་དེ་རང་གི་ཐུགས་ཀ་ཧཱུྃ་ཡིག་ལས་ཡོད་ཚད་དབང་ཚང་མ་ཡོད་ཚོ་ཞལ་ནས་ཞུགས། ཞལ་ནས་འགྲོ། དེ་ནས་མར་འགྲོ་མར་དེ་འདྲ་དེ་ནས་ག་ད་བང་ཁ་ལ་ཡོད་ཞུགས། ཡང་སྤྱི་བོ་ཧཱུྃ་ལ་ཐོན་ཡང་འདི་ཚོ་ཞལ་ནས་ངི་ནས་བང་ཁ་ལ་སྐོར་ར་བྱེད་ཡོད། འདི་འདྲའི་སྐོར་ར་བྱེད་ཡོད་ང་། ཨ་དེ་ཕར་འགྲོ་ཡ་དེ་ལ་དེ་རེད། ཡང་ཨོ་དེ་ནས་དེ་ཐུགས་ཀྱི་བཟླས་པ་ཟེར། ཐུགས་ཀྱི་བཟླས་པ་ཟེར་ཡང་ཨོ་ད་ནི་ཡོང་ཡོད་ན་ཡོང་གི་ཨོ་ག་ད་ནུས་པ་ལས་ཞུགས། ཨོ་དེ་མ་ལྟེ་བ་ལས་མར་འགྲོ། ལྟེ་བ་ལས་མར་འགྲོ་ནས་ཡོང་གི་བང་ཁ་ནས་ཡོང་གི་བང་ཁ་ལ་ཡོད་ཅིག་ཨོ་ལས་ཡོང་དེ་ནས་ར་ཅིག་ཤར་ལ་འདི་ཅག་སྐོར་ར་བྱེད་མཁན་དེ་ལ་ཐུགས་ཀྱི་བཟླས་པ་ཟེར་བ་ཟེར་བ་རེད། ག་ས་ཐུབ་པའི་བཟླས་པ་ཟེར། ཨོ་ཐུབ་པའི་བཟླས་པ་ཟེར་མཁན་དེ་དེ་རེད། ཨོ་སྐད་བཞག་ལ་གནས་ཡ་རེད། རེད་བ། དེ་ན་ཤུབ་བུའི་བཟླས་པ་དང་ཐུབ་པའི་བཟླས་པ་གཉིས་ཡོད་རེད། ང་རང་ཚོ་སྔགས་བཟླས་ཡ་དེ་ལ། ཤུབ་བུའི་བཟླས་པ་ཟེར་ཡ་དེ་ང་རང་ཚོ་ཨ་མཆོག་གུ་དེ་མ་གཏོགས་བཟླས་ཡོད་རེད། ང་ཚོ་ནང་ནང་ཅི་བཟླས་ཡ་དེ་རེད་བ། ཨོ་ཐུབ་པའི་བཟླས་པ་ཟེར་ན་ཨོཾ་ཨཱཿཧཱུྃ་ཧཱུྃ་ཨོཾ་ཨཱཿཧཱུྃ་ཐབ་ན་དགྲ་ཀུན་མི་ཐོབ་པ་ན་ནི་ཧཱུྃ་ཧཱུྃ་བཟླས་ཏེ་མི་ཚོ་གང་ག་གོ་ཡ་དེ་བཟླས་ན། དེ་ནི་ཐུབ་པའི་བཟླས་པ་ཟེར་ཏེ། དེ་དང་ལས་རུང་དང་བསྙེན་པ་ལས་ཐུབ་པའི་བཟླས་པ་བྱས་ན་གང་ལས་རྩི་ཆུ་བོ་ཡོད་པ་ཤུབ་བུའི་བཟླས་པ་ཟེར། ཤུབ་བུའི་བཟླས་པ་ཟེར་མཁན་ནི་ཡང་ག་ཚད་ཆུ་དང་ལྕི་དང་དེ་ནས་ཆུ་ཀུན་གྱིས་ནི་པའི་སྒྲ་དེ་རང་གི་པའི་ཨ་མཆོག་སྐད་དེ་གུ་ཙི་ཙི་ཅིག་འདོན་དགོས་ཟེར་བ་ཡང་། རྒྱུ་ནི་མ་ནི་ཚོགས་རང་ཡང་མ་དགོས་གང་ཡང་མ་དགོས་ཁོ་ཚོ་ནི་བའི་ཡོན་ཏན་ཆེ་བ་ན་ཡིན་ན་བྱེད་མི་དགོས། ཆུ་དུ་ཅི་སྐད་དང་གི་འདི་ཆུ་དེ་ནས་ཨོཾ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 ་ཟེར་ནས་དགོས་རེད་བ། ཡོན་ཏན་ཟེར་མཁན་དེ་ཆུ་དང་ལྕི་དང་གང་ཡང་མ་ཉན་ཤིང་ལ་ཨོཾ་ཨོཾ་ཟེར་ཨོཾ་གསུངས་པ་ལས་ཧ་ཧ་དེ་ལས་ཀློག་ནས་དེ་ཡིག་གི་དེ་དེ་འདས་པའི་ཚུལ་མ་ཀློག་ང་རང་ཚོ་ག་ད་ཡི་གེ་ཅི་ལས་ངོ་ནས་ཁ་ཅིག་ནས་ངོ་ནས་འདས་ཀློག་གི་འདུག་གོ་བ་འདྲ་འདས་ཚུལ་དེ་རེད་བ། ཨོ་དེ་ནང་གི་ཟེར་ཀློག་གི་རེད། དེ་ལས་ཡོན་ཏན་ཟེར་ཡིད་བཞིན་བཟླས་པ། བ་དེ་ཧ་དེ་ལས་མི་ནི་འདས་པ། ད་ལྟ་ངག་བཟླས་ངག་གི་བཟླས་པ་རེད་བ། འོ་དེ་ངག་བཟླས་ཟེར། འོ་དེ་འདས་དེ་འདས་ཡང་དེ་ནས་ག་ཚོད་རེད་ད། འོ་བཟླས་པའི་ཚད་དེ་ག་རེ་སོང་། བཟླས་པའི་གྲངས་གྲངས་ནི་ག་ཚོད་བཟླས་དགོས་རེད་སོང་ན་ལས་རུང་རྐྱང་པ་ལ་ཡིན་ན། འོ་ག་ཚོད་ལས་རུང་བསྡུས་པ་ལས་འབུམ་གཅིག་བཟླས་ཐུབ་ཡོད་ད། ཨོཾ་གསུངས་པ་འབུམ་གཅིག་བཟླས། དེ་ལས་དེ་འབུམ་གཅིག་ཚར་སོང་ན་ཡེ་ཤེས་འབེབས་སྔགས་དེ་ལས་བཏགས་ནས་ཨོཾ་ཨཱཿཧཱུྃ་ཐབ་ན་དགྲ་ཀུན་ཧཱུྃ་ཧཱུྃ་བྷེ་ཧཱུྃ་ཨཱཿ་ཛི་སྭཱ་ཧཱ་ཟེར་ཏེ་འོ་དེ་དག་ལས་ཁྲིད་བྱས་ནས། དེ་བཟླས་ཚར་སོང་ན་ད་སྦྱིན་སྲེག་ཁ་སྐོང་སྦྱིན་སྲེག་བླུགས་སོང་ན་དེ་ནི་ལས་རུང་བསྡུས་པ་དེ་རེད་ཡ། ལས་རུང་དེ་ནི་དངོས་གནས་དྲང་གནས་ཀྱི་ལས་རུང་ཚད་དང་ལྡན་པ་གཅིག་པས་ན་འབུམ་བཞི་བཟླས་དགོས་རེད། འབུམ་ཐེངས་བཞི། འབུམ་ཐེངས་བཞི་དེ་བས་ལས་གཅིག་ལ་བཟླས་པ་ན་འབུམ་གཅིག་པ་བཟླས་ཁ་སྐོང་སྦྱིན་སྲེག་བླུགས་ནི་དེ་ནི་བདག་འཇུག་ལེན་ཆོག་རེད། དེ་ནི་ཡང་ལོ་རེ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 ་འབུམ་རེ་རེ་བཟླས་ན་ཁ་སྐོང་སྦྱིན་སྲེག་བླུགས་མ་ཐུབ་ནས་འགྲོ་གི་རེད། ད་གང་དེ་རེ་བླུགས་ས་རེད་བ། འོ་དེ། ད་ཐུན་བཞི་ནས་ནི་འབུམ་བརྒྱ་ནས་དགོས་རེད་བ། ད་ཐུན་བཞི་ཐུན་བཞི་ཐུན་བཞི་ཟེར་ཟེར་གི་ནི་འབུམ་བརྒྱ་ནས་ཨོཾ་གསུངས་པ་ཨོཾ་གསུངས་པ་འབུམ་བརྒྱ་ནས་དགོས་རེད་བ། དེ་ཁ་སྐོང་སྦྱིན་སྲེག་འོ་དེ་ཅི། འོ་ལས་པའི་གྲངས་དེ། ད་དུས་ཀྱི་དུས་ནི་དུས་ཀྱི་གྲངས་ལ་བསྙེན་པའི་གྲངས་དང་འདི་བསྙེན་པ་དེ་ལ་བསྙེན་པ་བཏང་ཟིན་དུས་ཀྱི་བསྙེན་པ། དེ་ནས་གྲངས་ཀྱི་བསྙེན་པ། དེ་ནས་མཚན་མོའི་བསྙེན་པ་ཟེར་གསུངས་ཡོད། ང་རང་ཚོ་དེ་ནས་བདག་འཇུག་ལེན་དེ་འདྲ་བྱས་ཡ་བསྙེན་པ་བཏང་ཡ་དེ་གྲངས་ཀྱི་བསྙེན་པ་གྲངས་ཀ་བཟུང་ཡ་དེ་བརྩི་དགོས་ཡ། ད་སྤྱིར་བཏང་ལས་སྒྲུབ་པ་དངོས་གྲུབ་སྒྲུབ་པ་བསྙེན་པ་དེ་ཟེར་མཁན་དེ་གྲངས་དང་མ་ལོངས་ནས་ཡང་དེ་ནས་ལྷ་གི་ཞལ་གཟིགས་མཚན་མ་ཞིག་བརྟན་པོ་ཅིག་བྱུང་སོང་ན་དེ་འགྲིག་གི་ཡོད་རེད། མཚན་མོའི་བསྙེན་པ་ཟེར་མཁན་དེ། དུས་ཀྱི་བསྙེན་པ་ཟེར་ཟླ་བ་དྲུག་ཟླ་བ་དྲུག་བསྙེན་པ་ཚང་སྡོད་དགོས་རེད། དེ་དུས་ཀྱི་བསྙེན་པ་ཟེར། གཙོ་བོ་གཙོ་བོ་དེ་ང་རང་ཚོ་གྲངས་ཀྱི་བསྙེན་པ་དང་མཚན་མོའི་བསྙེན་པ་དེ་གཙོ་བོ་རེད། གྲངས་ཀྱི་བསྙེན་པ་ད་ག་དེ་དེ་དེ་རེད་བ་ད། དུས་ཀྱི་བསྙེན་པ། དེ་བྱས། ད་དེ་ག་དེ་ཤེས་བྱ་ནི་ད་དེ་འདི་ཟིན་ཏོ་བ་ད་འདི་མང་ལས་འོད་ཟེར་གྲངས་མེད་དེ་ནོ། གྲངས་མེད་པ་བན་གྱི་ཚུལ་ཏེ་ནོ་བན། ལྷུང་པ་ལྷུང་པ་དང་བ་ང་ཞིག་བན་ཟེར་བ་དེ་ལྟར་བན་གྱི་ཚུལ། རང་ལུས་ཕྱི་ནང་ལུས་ཀྱི་རང་གི་ལུས་ཀྱི་ནང་ཐམས་ཅད་པ་ཁྱབ། རང་གི་སྒྲིབ་བྱེད་ཐམས་ཅད་པ་དག་སོང་དང་ང་དང་ཆ་མེད་དུ་འགྱུར་སོང་དང་། ང་ཡ་བ་སྤུའི་བུ་ག་ནས་ཐམས་ཅད་ཕར་ཕར་འགྲོ། དེ་རང་གི་བ་སྤུའི་བུ་ག་ནས་ཕར་ཐམས་ཅད་པ་ཕར་ཕྱི་ལོགས་ལ་བསྟན། ཕྱི་ལོགས་ལ་དེ་ནས་ཕྱིར་འཕྲོས་པའི་སྣེ་ལ་ཟེར། དེ་ནས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས། དེ་ཡོད་ཚད་སྟོན་པ་སྣེ་མོ་ལ་དཔེ་སྟོང་ཕྲག་བརྒྱ་ཕྲག་མང་པོ་སྤྲུལ་ནས་དེ་ཕྱག་ན་མཆོད་རྫས་དཔེ་བསམ་གྱིས་མི་ཁྱབ་པ་འཇིག་རྟེན་ན་མཆོད་རྫས་ཡོད་དོ་ཅོག་གང་ག་དེ་ནས་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ། དེ་ཐམས་ཅད་ལ་དེ་ནས་འོད་ཟེར་ལོ་ལ། འོ་ད་དེ་མཆོད་པ་ཕུལ་ལས་རང་དོན་གྱི་དམིགས་པ་རེད་སོང་། ད་གཞན་དོན་གྱི་དམིགས་པ་འོད་ཟེར་མར་འཕྲོས་རིགས་དྲུག་ལ་རིགས་དྲུག་བར་དོ་དང་བཅས་པ་སེམས་ཅན་ཐམས་ཅད་ལ་ཕོག་ཨ་ཡ། འདི་ནང་ལ་དེ་ནས་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་བར་དོ་ལས་སེམས་ཅན་དུ་དམིགས་པ་ལྷག་པར་དུ་ཟབ་ད་བྱེད་ཐུབ་ན། དེ་ནི་འགྲོ་བ་རིགས་དྲུག་གི་ནང་ཕྱི་ནང་ལུས་ཀྱི་སྡུག་བསྔལ་ལ་བྱས་ན་དམྱལ་བ་སྡུག་བསྔལ་བྱེད་ཀྱི་རེད་དེ། ཡིན་ནའང་སེམས་ཀྱི་སྡུག་བསྔལ་ཅན་བར་དོ་ལས་ཉམ་ཐག་པ་ཅིག་ཡོད་མ་རེད། ག་རེ་ཟེར་ཁོ་ཅི་ནས་འོ་མ་རག་མཁན་པས་པས་ག་ཚོད་ཟ་ཡག་མ་རག་འཐུང་ཡག་མ་རག་པས་ངན་ཤི་བ་ཡོད་རེད་ཁོ་ལ། རང་གི་སྔ་མོ་དེ་ཚོ་ཤི་བ་ལས་འོ་དེ་ཅི་ནས་མ་རག་འོ་དེ་འདྲ་དེ་ལས་ཚོ་མ་རག་སྡུག་བསྔལ་བསམ་དུ་མི་ཁྱབ་པ་ཅིག་ཡོད་རེད། བྱས་ཙང་དེ་ཚོ་ལ་དེ་ནི་སྡུག་བསྔལ་དེ་འོ་གྲོལ་ནས་དེ་ནི་སྐྱེ་བ་དག་པའི་ཞིང་གི་སྐྱེ་བ་ན་ཅི་སོང་སོ་ལ་ནི་ཐམས་ཅད་པའི་ལུས་ཡོད་ཚད་རིག་པ་ཙམ་གྱིས་དེ་ནི་བར་དོ་གི་ལུས་དེ་སྤངས་ནས་རྣལ་འབྱོར་མཁའ་ཁྱབ་པའི་ལུས་ལ་ཐོབ། དེ་བར་དོ་བདེ་བ་ལ་རྣལ་འབྱོར་མ་དག་པའི་མཁའ་ཁྱབ་ན་ཕེབས་སོང་ཙང་བར་དོ་སེམས་ཉིད་ཅི་ཡང་མེད་ཙང་འོ་དེ་ད་གང་ག་པའི་སངས་རྒྱས་སོང་ཙང་ཟད་པ་མེད་པ་བྱེད་ཐུབ་ན་དེ་ནི་རང་ལས་ག་ཚོད་གཙོ་བོ་དང་དེ་འདྲ་བྱེད་པ་ལས་དེ་འདི་དམིགས་པ་བྱས་ཏེ་ག་ཚོད་འོ་ཕན་ཆེ་གི་རེད། ཨོ་ཡ། ང་རང་ཚོ་གཙོ་བོ་དང་དེ་འདྲ་བྱས་ཏེ་གཙོ་བོ་བར་དོ་ལ་དམིགས། བར་དོ་ལ་སྤྱིར་བཏང་ཐམས་ཅད་གཙོ་བོ་དུ་འགྲོ་བ་དེ་འདྲ་བྱས་ག་ཚོད་འོ་ཕན་ཚུན་སུ་ཅན་རེ་གནང་བ་དེ་ཚོ་གང་གར་ཕུལ་བ་རེད། ཁྱད་པར་ལ་ཡང་དེ་ནས་བར་དོ་ལ་ཕུལ་བ་རེད། དེ་ས་རེད། ཨོ་ཡ། དེ་ཕུལ་དགོས་ཡ་ག་རེ་བར་དོ་ཤིན་ཏུ་བས་ཉམ་ཐག་པ་ག་ཚོད་བར་ད་གྲང་ངར་དངངས་སྐྲག་ཆེན་པོ་དེ་རེད། དམྱལ་བ་ན་ཡང་དམྱལ་བ་མནར་མེད་དེ་ཚོ་ན་ཚ་བའི་སྡུག་བསྔལ་དེ་གིས་བ་བྱེད་ཡག་ལྟ་བུ་ནང་བཞིན་མང་པོ་ཞེ་དྲག་དྲན་ཡ་ཡོད་མ་རེད། སེམས་ཀྱི་སྡུག་བསྔལ་ཞེ་དྲག་རང་ཡོད་མ་རེད། བར་དོའི་སེམས་ཅན་དམྱལ་བ་ཞེ་དྲག་སྡུག་བསྔལ་བ་ཞེ་དྲག་མེད་མཁན་མི་ག་ཚོད་ད་གང་ག་དྲན་ནས་པས་ངོ་རང་ཚོ་སེམས་ཁྲལ་ཞེ་དྲག་ཡོད་རེད། སེམས་ཀྱི་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ཡི་དྭགས་དང་དེ་ཚོ་གང་ག་ལ་པས་སྡུག་བསྔལ་ཅིག་ཟ་རྒྱུ་མ་རེད། འོ་ཁུ་རི་མོ་གི་དེ་བསམ་པ་གཏོང་བ་མ་གཏོགས་ཅིག་ཞེ་དྲག་ཡོད་མེད་ནས། དམྱལ་བ་ན་གྲང་བ་ཡིན་ན་གྲང་བ་ལྟར་ཆགས་ནས་པས་དེ་ག་དུས་བྱས་དེ་འགྱེལ་རྒྱུ་དེ་ནི་འགྱེལ་རྒྱུ་དེ་མ་གཏོགས་རེད་མ་གཏོགས་སེམས་ཅན་རྣམ་པ་མང་པོ་དྲན་ཡག་སྡུག་བསྔལ་དེ་ཡོད་མ་རེད། ད་མི་ལས་བལྟས་ཡོད་རེད། བར་དོ་ལས་པས་ངོ་རང་ལ་ལྷག་གི་སྡུག་བསྔལ་ཡོད་རེད། ད་ནི་པས་མི་གང་ག་ནི་མིག་གིས་མཐོང་གི་ཡོད་རེད། ང་རང་གི་ངོ་ཤེས་པ་གང་ག་ནི་མཐོང་གི་ཡོད་རེད། དེ་སྐད་ཆ་བཤད་ནི་ཁ་ནི་འདྲ་རུ་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་ཞིག་ཡིན་ཙང་ཁོ་པས་ཞེ་དྲག་ཉམ་ཐག་པ་ཡོད། སོང་ན་སྤུ་གུ་ཆུང་ཆུང་ཅིག་ཨ་མ་དང་ཚོ་བྲལ་ཐང་ཅིག་ལས་ལས་སོང་ནས། དེ་ཁོ་དྲན་གྱི་མང་པོ། སེམས་ནང་གང་ག་དྲན་ཡ་སྡུག་བསྔལ་ཞེ་དྲག་མེད་ཡང་ཡིན་ཙང་ལུས་ཀྱི་སྡུག་བསྔལ་ཞེ་དྲག་མེད་ཡང་ཙང་སེམས་ནང་ཡིན་ཙང་དེ་ནས་གྲང་ངར་ཆེ་དེ་སྡུག་བསྔལ་ཡོད་རེད། འོ་དེ་ཡིན་པ་རེད། བླ་མ་ཚོ་དེ་ནས་ག་ཚ་གཏོར་མ་བཏང་ཡ་ལ་བཏུལ་བཏང་ཡ་དེ་ཚོ་གཙོ་བོ་བར་དོ་ལ་དམིགས་པ་བྱེད་དགོས་ཡ་དེ་ཡིན་པ་རེད། འོ། ཨ་ཙི་འོ་དེ་འདྲ་ད་སོང་སོང་རེད། འོད་གསལ་འོད་གསལ་རིག་པ་ཙམ་གྱིས་ཡང་། འོད་གསལ་བའི་དམིགས་པ་བྱས་ནས་འཁྲུལ་མི་མོ་ཡོད་ར་རེད། འོད་གསལ་རིག་པ་ཙམ་གྱིས་དེ་ནི་སངས་རྒྱས་སོང་ཡང་། དབང་བསྐུར་ནང་ཆོས་བཤད་བྱས་ནས་སངས་རྒྱས་སོང་ཡང་། འོ་དེ་ནས་ག་རེ་བྱས་ནས་པའི་དམིགས་པ་གང་ཡོད་མྱོང་བྱེད། སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་ཏེ་རྡོ་རྗེ་རྣལ་འབྱོར་མའི་གོ་འཕང་ལ་བཀོད། འོད་ཟེར་ཚུར་འདུས། ད་འོད་གསལ་ཕར་སྤྲོས་ཡ་དེ་ཚུར་འདུས་དགོས་རེད། རྒྱུ་མཚན་བཤད་དགོས། ཕར་སྤྲོས་ཡ་ཚུར་འདུས་དེ་ནས་བྱས་ཡ་དེ་ག་རེ་སོང་ན། མ་འོངས་པ་ན་དེ་ནས་རྫོགས་རིམ་རྫོགས་རིམ་དགོས་དེ། རྩ་ག་ས་རླུང་ཐམས་ཅད་རྩ་དབུ་མ་ནང་འདུས་པའི་ག་ས་དགོས་པ་ཡོད་རེད། བྱས་ཙང་ད་དེ་བྱས། ཚུར་འདུས། མཁའ་ཁྱབ་ཀྱི་དངོས་གྲུབ་ཐམས་ཅད་འོད་ཟེར་དམར་པོའི་རྣམ་པ་ནམ་མཁར་བྱོན་པར་བསམ་ད། དེ་སེམས་ཅན་ཐམས་ཅད་དེ་མཁའ་ཁྱབ་ཀྱི་དངོས་གྲུབ་ཐོབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་འོད་དམར་པོའི་རྣམ་པར་རམ། དེ་ནི་ནམ་མཁའ་གང་བར་བྱོན། བྱོན་ཏེ་རང་གི་སྙིང་གར་བདུད་ཀྱི་ག་ས་བྱིན་གྱིས་བརླབས་པར་བསམ་པ་དེ་རེད། ཡར་ག་ས་གོ་དེ་དམ་ཚིག་གི་འགྲེལ་པ་མ་བརྗོད་བཞག་ད། སངས་རྒྱས་ཐམས་ཅད་ལ་དེ་མཆོད་པ་ཕུལ། མཆོད་པ་ཕུལ་སངས་རྒྱས་ཐམས་ཅད་དེ་ནི་བྱིན་རླབས་ཐམས་ཅད་སྐུ་གསུང་ཐུགས་བྱིན་རླབས་ཐམས་ཅད་དེ་ནི་འོད་དམར་པོའམ་བཾ་ཡིག་དམར་པོ་གི་རྣམ་པ་ཅན་རང་གི་སྙིང་ག་བཾ་ཡིག་དེར་ཐིམ། རང་གི་སེམས་དང་བརྗོད། རང་གི་སེམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དགྱེས་ཤིང་རྡོ་རྗེ་རྣལ་འབྱོར་མའི་སེམས་ངོ་བོ་དབྱེར་མེད་དུ་བྱིན་གྱིས་བརླབས་སོང་བསམ་མེད་པ་བྱས། སེམས་ཅན་ཐམས་ཅད་དེ་སངས་རྒྱས་ཡ་དེ་ཚོ་ཡང་དེ་རྗེ་བཙུན་རྣལ་འབྱོར་མ་རང་ཐིམ་བསམ་མེད་པ་བྱས་ནས་འདོད་ནུས་ཀྱི་ཡ་དེ་ཐམས་ཅད་པའི་དག་པའི་ཞིང་ཁམས་ནས་ཕེབས་སོང་ལ། འོ་དག་པའི་ཞིང་ཁམས་ནས་ཕེབས་སོང་བསམ། འོ་དེ་བྱས་ནས་དེ་བལྟས་ཏེ། ཡ་ད་བླ་མའི་མན་ངག་དེ་རེད། དེ་གསུང་གི་ཡོད་ན་ཅན་བ་ཡ། འོ་དེ་བྱས། ཡང་ལས་སོ་སོའི་ཕྲེང་བ་སོ་སོའི་མདུན་ནས་བཤད་པ་ལྟར་རམ་ལ། ད་ཕྲེང་སྔགས་དེ་བཤད་ཀྱི་ཡོད་རེད་ད། ཞི་བ་རྒྱས་པ་དབང་དྲག་པོའི་ཡོད་ར། ཞི་རྒྱས་དབང་དྲག་གི་དེ་ནི་ལས་ལ་ཐིམ་པའི་ཕྲེང་སྔགས་ཡང་དེ་འདྲ་ཅིག་རྒྱུད་ལས་བཤད་ཡོད་རེད། རེད་དེ། མ་ཎི་རྣམས་ཐལ་མོ་དང་ཤིས་པ་ནི་མངོན་བརྗོད་ལས། དུང་ཆེན་ཕྲེང་བ་བླངས་ནས་སུ། ལག་གཡས་མཐེ་བོང་སྲིན་ལག་བཀལ་སོ། ལག་གཡས་མཐེ་བོང་ར་མཐེ་བོང་དང་སྲིན་ལག་གི་སྒོ་ནས་བཀལ་ཏེ་བགྲང་ཤོག་ཐོད་ཕྲེང་དེ་སུ། སྔགས་རྣམས་བཀལ་ནས་བཟླས་པ་བྱ་ཞེས་གསུངས་པ་ལྟར། ཐོད་ཕྲེང་ངམ། གདན་བཞི་ལས་དང་ཞི་རྒྱས་དབང་དང་མངོན་སྤྱོད་ལས་བོ་ཏི་བཏུས་ནས་ལས་མཁན་བྱེད། འབུ་དེ་རྩི་ཞིག་ཡོད་ན་འབུ་དེ་རྩི་བྱུང་བ་འབུ་དེ་རྩི་བྱུང་བ་དང་ལས་ཞི་རྒྱས་དབང་དྲག་གང་ག་རེ་ཡིན་ན་དེ་འགྲིག་གི་ཡོད་རེད། འབུ་དེ་རྩི་བྱུང་བ་ཚུལ་དུ་བྱས་པ་ཡིན། དེ་ཡིན་ཙང་འབུ་དེ་བྱུང་བ་དེ་ཞེ་དྲག་བརྩི་གི་ཡོད་རེད། དེ་ལས་ཆོས་འབྱུང་ནི་བརྩི་གི་ཡོད་རེད། ཁ་ཆ་ཆོས་འབྱུང་ཡོད། འོ་དེ་ཚོ་ཡོད་ཡིན་ན་ཞི་རྒྱས་དབང་དྲག་གི་ལས་དེ་བྱེད་རེད། དེ་རེད། ཞེས་གསུངས་པ་ལྟར། འབུ་དེ་རྩིའི་ཕྲེང་བ་108་རབ་ཏུ་བསྔགས་པ་བཟུང་ནས་སོ། ད་ཇི་ཙམ་དམ་བཅའ་བའི་གྲངས་དེ་མ་ཐར་བྱས་ཏེ་ཟེར། ནང་བཞིན་དབང་གནང་གི་དུ་ད་ཚོ་གི་རེད། ཞུ་གི་དུ་ཀྱང་སྔགས་ཀྱི་ཉམས་ལེན་བྱས་ཡོད། དམ་བཅའ་ཅིག་བྱས་ཡོད་རེད་བ། དེ་མ་ཐར་བྱས་འདི་ནི་ལས་ཚོགས་སུ་ནང་བཞིན་ལས་ཡག་དེ། འོ་དེ་མ་ཆད་པ་བྱས། དེ་གང་ལས་དེ་ནི་བརྒྱ་དང་བརྒྱ་རྩ་རེ་འདོན་ཐུབ་ནས་ག་ཚོད་འདོན་ཐུབ་ནས་སྤྱི་བཏང་གི་ཡོད་རེད། སྤྱི་མ་ཚིག་བྱིན་གྱིས་བར་མ་ཆད་ནས། ད་ཡང་ནི་རེད་རོ། ང་རང་ཚོ་འདི་བྱེད་ཀྱི་ཡོད། ཞེ་སྡང་དང་མི་གཞན་ང་ཚོ་ཁང་འདི་ཚོ་ད་ཨོང་ཡ་མ་རང་ཛ་སི་ཨ་ཡ་ནི་ག་རེ་ཟེར་གྱི་ཉན་ལ་རང་སྐད་ཆ་བཤད་ཡང་ཨོང་ཡ་མ་རང་ད་ཇག་ཐུབ་ཤེས་ཨ་དེ་འདྲ་བྱེད་ཀྱི་འདུག་དང་པོ་ནས་ག་ཚོད་ཅིག་འདས་འདས་པ་བཞག་གི་དགོས་དུས་ཁོ་ཚོ་དེ་ཆད་འགྲོ་གི་རེད་བ། གང་ག་རིག་རིག་ཙམ་འདས་གི་འདུག་འདས་པ་འདས་ད་ཨོང་ཡ་མ་རང་ཛ་སི་ག་རེ་དེ་འདས་པ་འདས་མ་རུང་གི་འདུག་འདི་ཁ་ཤས་ཤེས་ཤེས་ཇག་ཐུབ་ཤེས་དེ་བར་རུ་ཧང་ཡ་མ་འདི་འདྲ་གི་འདུག་ཨ་དེ་འདྲ་བྱེད་རྒྱུ་མ་རེད། ཡང་ཡ་མ་རང་ཛ་སི་ཚ་ཚ་དེ་ནི་བྱ་བ་ཐོན་རྒྱུ་མ་རེད། ཨ་རེད། དེ་ནི་གཞན་འདི་པ་ཡིན་ནི་གཞན་དག་ཚོ་ཡ་མ་ཧང་དྲང་བ་འདི་ནི་བྱ་ཞུ་ཡོད་མ་རེད། མི་ཚང་གཞན་དག་རེད། ཀ་སུ་གི་རེད། ཞལ་འདོན་བྱེད་མྱོང་མཁན་ཞིག་ཡིན་ན། ག་བ་འདི་རེད། དེ་དང་བྱ་ཐོན་རྒྱུ་ཡོད་མ་རེད། ག་ང་ཆོ་མ་རེད། ཀ་ས་ལས་རང་ཀ་བ་དེ་ག་རེད། སྐད་ཆ་བཤད་རྒྱུ་ཡོད་མ་རེད། སྐད་ཆ་བོད་དེ་ཆོས་སོང་ན། ཕྲེང་སྐོར་གཅིག་ནས་དེ་པ་རོ་ལས་བ་ཕྲེང་སྐོར་གཅིག་ནས་པ་རོ་ལས་ག་སུ་ད་དེ་པ་རོ་ལས་ལྷད་ཅིག་བཅུག་ཚར་རེད། འདི་བྱིན་རླབས་དེ་ཉམས་འགྲོ་གི་ཡོད་རེད། དེ་ནི་བར་མ་ཆད་པ་བྱེད་དགོས། དེ་རེད། དེ་མི་དགོས་ང་ཚོ་བློ་སྦྱོང་ནི་ཨ་ཟེར་སྦྱོང་ནི་ཕྲེང་ང་ནི་མ་བཅག་དགོས་ཡ་དེ་ཡོད་རེད། ཀླད་སོང་ནི་ཅི་བཅག་དགོས་ཡ་ནི། ཧ་ཟེར་ནི་ཨ་ཐོང་ཟེར་ཨོ་ཧ་ཟེར་ནི་ཆུ་མ་ནི་སོང་ཟེར་ནི་ཅི་བྱེད་དགོས་དེ་བར་དུ་ཆད་འགྲོ་དགོས་ར། དེ་ངེས་པར་དུ་མ་བཅག་དགོས་ཡ་དེ་འདྲ་ཡོད་རེད། ཨ་ཡ། དེ་ཡིན་ཚད་བྱས་པ་རེད། ཧ་ནི་སོང་ཟེར་མ་བཅག་དེ་འདྲ་བྱེད་དགོས། དེ་གནས་ཁུལ་བྱ་བ་གནས་ཁུལ་སོང་ནི་བས་ཁང་པ་འགྲོ་ཡ་དེ་བས་གཏོང་གནས་རེད། གནས་འདི་ག་དེ་རེད་ཚ། ད་གནས་ཁུལ་རེད་བ། དེ་གནས་ཁུལ་ནི་ད་འདི་འདི་མ་ཅི་བྱུང་མ་འདི་བས་གཏོང་གནས་རེད་ཡོད་རེད། འོ་ན་བྱས་ན། ཡང་ཅུང་གི་ཀུན་ཏུ་སྦྱོང་། འོ་དེ་ནས་བཞིན། ལས་རང་རྩ་བ་ནས་ཚ་ཡ་ཡོད། གནས་ཁུལ་དགོས་ཡོད་ཕྱིན་ན། ཡང་མ་ཅིག་བྱས་ཙང་དང་པོ་ནས་གནས་མ་ཁུལ་ཅང་ལ་མ་ཅང་བསྡད་ཟིན་དེ་ནི་མི་གནས་ཁུལ་མ་རེད་བ། གནས་མི་ཁུལ་བ་དེ་ལ་ཐབས་ཤེས་ག་རེ་ཟ་ཆ་དམིགས་པ་དེ་ཚོ་མུ་མུ་ཅན་འདུག་བ། གོང་འཕེལ་ལེགས་པ་དམིགས་པ་དེ་ཡག་པོ་བྱེད་མཁན་ནི་མི་ཁུལ་མ་རེད། ཧང་དེ་ཚོ་ཡོད་སའི་མི་རེད་དེ་ཅིའི་ཕྱིར་དུ། དེ་ནི་ཕྲེང་ང་དེ་ཚོ་དང་། དེ་ནི་ཞེ་དྲག་ཞེ་དྲག་དེ་འདྲ་བྱེད་མ་གཏོགས་ཧང་ཧང་ཁོག་གི་འདོན་ཡ་དེ་དང་ཕྲེང་ང་བཏང་ཡ་དེ་དམིགས་པ་ཡག་པོ་བྱེད་ཀྱི་ཡིན་ན་དེ་འདུག་རེད་གི་འདུག་ཧང་དག་གི་འདུག་ལྟ་རྒྱུ་ཡོད་རེད་བ། ཡང་དབང་མ་སོང་མ་ཅན་དབང་ཅི་ཟེར་བ་ཙམ། དབང་ནི་སོང་དབང་བཞི་དང་ལ་ཡོད་མཁན་ཟེར་ན་དེ་འདྲ་ཕེ་ཕེ་དེ་གི་ཡ་ཅི་མ་ལོ་ནི་མ་ལོ་ཨ་དེ་ཐང་མ་ཐང་བྱེད་ཀྱི་རེད་བ། དེ་བཟའ་ཚང་ཐང་ག་འདུག་ལྟ་ཞེན་ལས་ཞེན་དེ་ནི་ཁུག་མ་རེད། ཡང་ན་དེ་འདྲས་དེ་འདྲས་བྱས་དེ་ངོ་མི་མི་ཁུ་ཡ་དེ་ན་དམིགས་པ་བྱེད་ཡ་མོ་མི་འདུག་བ། ཡང་བས་དེ་ཅི་དེ་རེད་སང་དེ་འདྲས་དམིགས་པ་བྱེད་མ་ཐུབ་ན། ཨོ་ད་རེས་པའི་རྣལ་འབྱོར་མ་སྙིང་རྗེ་དེ་འདི་འདྲ་བྱས་ཏེ་སྐྱ་བོར་སོང་པ་རེད་སང་རྣལ་འབྱོར་མ་ལ་དད་པ་རྩེ་གཅིག་བྱས་ཡ་དྲན་ནས་ཨོ་དེ་འདྲ་བྱས་དེ་ཨོ་དེ་འདྲ་བྱས་ཨོ་དེ་འདྲ་བྱས་འདྲ་དགོས། ཡང་ན་དེ་འདྲ་མ་རེད་པས་ནི་ཁུ་ཚོས་ཞེ་དྲག་བྱས་ན་དེ་ནི་དཔེ་ཆ་བསམ་པ་བཏང་དགོས། དཔེ་ཆ་བརྟག་དཔྱད་བཏང་ཡ་དེ་ཨོ་དེ་འདྲ་བྱས་ཧང་དེ་འགྲང་། ནི་དཔེ་ཆ་འདི་དང་སེམས་པའི་རྒྱ་ཡུལ་ང་ཡི་བྱེད་མ་བྱེད་པ་དང་། དངོས་གནས་བྱས་ནས་དེ་དེ་བླ་མའི་མན་ངག་ཡིན། དཔེ་ཆ་དང་ངེས་འབྱུང་བྱང་ཆུབ་སེམས་ཀྱི་སྒོ་ནས་འགྲིག་གི་རེད་གསུང་གི་ཡོད་རེད། དེ་མ་ཡིན་པ་འཇིག་རྟེན་གྱི་བྱ་བ་བཟོས་ནས་སེམས་གཞན་དུ་གཡོ་བ་རེད། སེམས་གཞན་གཡེང་དུ་བྱས་པ་ནི་ཁ་ཚ་བསྐལ་པ་སྟོང་དུ་འདས་དང་འདས་མི་འབྱུང་ཟེར་བ་རེད་པ། བྱས་ཙང་དེ་རེད། སེམས་གཡོ་བ་དེ་འོ་དེ་བྱེད་མི་ཆོག་བར་མ་ཆད་པ་དགོས་དེ་བྱེད། དེ་ནས་ནང་ཆེན་དེ་སྔགས་འདོན་དུས། ད་ཇ་འཐུང་ཡག་གི་དམིགས་བསལ་ཡོད་རེད། ཞེ་དྲག་ཁ་སྐོང་དགོས་ངེས་ཅན་ཡིན་ན། ཁ་སྐོང་ཚོ་ཇ་གཏད་ཚོ་ནི་དམིགས་བསལ་ཡོད་ཟེར་གཏེར་ཆེན་ཚང་རིན་པོ་ཆེ་གསུང་གི་ཡོད། འོ་དེ། དེ་བྱས། དེ་ནས་ཡང་ཆ་ཚང་བུད་སོང་ན་དེ་ནས། དེ་ཕྲེང་ང་དང་དེ་འདྲ་བ་དེ་བཞག་ནས་དེ་ཡང་དམིགས་བསལ་ཡོད་རེད། དེ་འདི་ནི་དེ་ཡང་ཧང་དེ་ཡང་འདུག་ག་ཧང་དེ་ཡ་དེ་ག་ད་གྲངས་ཀ་ལ་བརྩི་རྒྱུ་ཡོད་མ་རེད། དེ་ཡ་ཡོང་དེ་ནི་ནང་ཆོས་ཁ་ཤས་དེ་ནི་ང་ག་རེ་མི་ཚོ་གཞན་མ་གྲུབ་ཙམ་མ་འདས་ཤོག་གལ་སྲིད་ཆ་ཚང་བུད་སོང་ན། དེ་ནི་ཆོས་ལུགས་གཞན་མི་ཚོ་དེ་འདྲ་དང་ཁ་ཤས་ཀྱིས་ཆ་འདུག་དེ་འདི་ཁྲིད་ལ་བཞག་དེ་འདྲ་བྱེད་དགོས་རེད། དེ་འདྲ་མ་བྱས་སོང་ཡོད་མ་བྱས་དེ་བྱས་ནི་རྩུབ་པ་རེད་རེད། དེ་བཞིན་མི་ཚེ་ཆ་ཚང་བུད་སོང་ན་དེ་འདྲ་ཚོ་འདུག་དགོས་རེད་ཟེར་བ་དེ་སོང་སྟེ་ཧང་ག་ཚོད་ནང་ཆེན་ལས་རོགས་ནོར་དེ་རྒྱལ་གི་རེད། འདུག་མ་དགོས་ན་འདུག་ཡོད་མ་རེད། ཡང་རོགས་སྦྱིན་པ་བཏང་འགྲོ་ཡིན་ཟེར་ཁ་ཅིག་ནི་ཁི་ཁ་ཅིག་པ་ཞི་ལོ་ལ་ལ་ཙིམ་ཙེ་འགྲོ་ནི་རེད་གི་མ་རེད། གལ་སྲིད་པའི་ནི་ཁི་བསྡད་མ་ཐུབ་ན་དེ་དེ་འདྲ་འགྲོ་ཆོག་གི་ཡོང་། མི་ལས་དེ་ནི་ཐུག་པ་དེ་ཚོ་ལྟ་ཚེ་མ་ལྟ་ཁོ་ཡི་བདག་འཇོག་མ་ར་ཡིན་ཚེ་ཧང་དུ་འགྲོ། དེ་མི་ལས་ཆེ་ཆེ་ཆེ་དེ་རྒྱ་ཡས་ཡོང་བ་དེ་མ་འདང་གི་ནི་ཡོང་མི་ཁོ་ལ་བལྟས་ཏེ་ཕན་གི་རོ། འོ་དེ་ནི་མ་ཁུ་བ་ཐ་ཤི་དེ་འདྲ་བྱེད་དགོས་ཡོད། གཉིད་ཁུག་ནས་ཧང་དང་གཉིད་ཁུག་པ་དང་དེ་ནས་ཅི་ལ་འདས་ན་ཕན་ཅི་ཡང་ཡོད་མ་རེད། དངོས་གྲུབ་ཅི་ཡང་ཡོད་མ་རེད་ད། དངོས་གྲུབ་ཅི་ཡང་ཡོང་གི་ཡོད་མ་རེད། ཨང་ཡ་དེ་ནི། དེ་གཟབ་གཟབ་བྱེད་དགོས་རེད། གང་སུ་བཏང་འདྲ། གྲོང་དོན་འདོན་ན་འདྲ། སྐད་ཆ་བཤད་ན་འདྲ། དཔེ་ཆ་ཁྲིད་འདོན་ན་འདྲ། གཉིད་བཏང་བ་དེ་ནས་ཉལ་ཁྲིད་བྱས་ན་དཔེ་ཆ་ཉན་གི་མ་རེད། གང་ཡང་ཉན་གི་མ་རེད། དེ་སྡུག་ཤོས་དེ་རེད། དེ་སྡུག་ཤོས་ཁོ་རང་གི་གཉིད་མ་ཁུག་དང་མི་ག་ཚོད་དགོས་རེད། ནུས་མ་ག་ཚོད་ཧ་འདོན་ཡག་དང་གྲངས་ཀ་འདོན་རྒྱུ་མེད་པ་དེ་ཨ་ཅང་ཅང་དེ་ལྟ་ར་ཡིན་རུང་ཅན་བལྟས་དྲག་ར་བ། ཁོའི་གི་ག་ཚོད་དགོས་རེད་ད། བྱེད་པ་རྗེས་མཐུན་གྱི། བྱེད་པ་རྗེས་མཐུན་ཟེར་མཁན་དེ་ཡོང་ནས། རྒྱུ་ནི་བས་ལས་ཀ་ག་ཚོད་ཆོས་ག་རེ་བྱས་འདི་གཉིད་ལས་ཕར་ཤོར་མཁན་དེ་ཡོད་རེད། སྡུག་ཅག་ཡོད་རེད། ཅི་བྱེད་གཉིད་ལས་དེ་ཤེས་རབ་ཆེ་ཡོད། ཤེས་རབ་ཡོད། དཔེ་ཆ་རིག་པ་ཡག་པོ་ཡོད་ན་ཤེས་རབ་མེད་པ་རེད་འདུག་ཡོད་རེད། འོ་དེ་ཡིན་ཙང་སྤྱིར་བཏང་ནས་ཉིན་མོ་ལ་གཉིད་ཁུག་དུས་ཤེས་རབ་ཆེ་བ་ཡིན། དཔེ་ཆ་དྲི་མེད་རིན་པོ་ཆེ་དེ་དུས་དངོས་གནས་དགུང་ལོ་རྩ་བ་ནས་ཟིན་ཡོད་མ་རེད། ཟིན་གི་མ་རེད། ཉིན་མོའི་གུང་ལ་རྩ་བ་ཉན་མ་རེད། ད་འདི་པ་དེ་དེང་སང་ཉུང་ཤས་ཤིག་ནི་ཏོག་ཙམ་ཟིན་ཁུག་གི་ཡོད་ན་མ་གཏོགས་རྩ་བ་ནས་ཟིན་ཁུག་གི་མ་རེད། ཉིན་མོའི་གུང་ལ་ཤེས་རབ་ཆེ་ཡོད་རྒྱུ་རེད་གསུངས་ཡོད་རེད། རྒྱ་གར་ལ་སླེབས་ནས་ནི་ཟིན་གི་མ་རེད། བོད་ལ་ག་རེ་རེད། བོད་ལ་རུ་ཉན་མཁན་ཡོད་མ་རེད་པ། ཉིན་གུང་ལ་ཉན་མཁན་ཡོད་མ་རེད་པ། འདི་པ་ཉན་རེད་མ་གཏོགས། ཉིན་མོའི་གུང་དང་ཉིན་མོའི་གུང་ལ་ཉན་ནི་ཤེས་རབ་ཆེ་ཡོད་རྒྱུ་ཡིན། དེ་རེད། ཤེས་རབ་སྒྲུབ་ག་དུས་སྒྲུབ་ག་ཟེར་ནས་མ་ཉན་འགྲོ་གི་རེད། དེ་དང་གཉིད་དེ་སྡུག་གི་ཡོད། ད་ལྟ་དེ་ནང་ལ་ལྟ་ཅི་དང་དུ་ཆང་ཡིན་ན། ལོ་པས་ག་ཚོད་ཤེས་རབ་པས་སྡུག་པོ་གནང་གི་རེད། གསུང་གི་རེད། སྐད་ཆ་གནང་གི་རེད། རང་གང་སུ་འདས་དང་དེ་དོན་དོན་ཆེན་གཉིད་ཁུག་སོང་ནས་བ་ད་དེ་ལས་སྡུག་པ་ཅི་རྩ་བ་ནས་ནི་པས་མེད་ངེས་སོང་ནས་གསུང་གི་རེད། འོ་ཡ། དེ་རེད་བ་རེད། དཔེ་ཆ་ཁོ་རང་ནང་དེ་ཡོད་རེད། དེ་ག་དེ་བླ་མ་ཚོས་དབུ་ཚད་བྱས་ནས་དེ་གསུང་བ་མ་རེད། རྒྱུད་ནང་ཡོད་པ་ནང་བཞིན་གསུང་གི་ཡོད་རེད་བ། དེ་ཁ་ཐུག་མ་གསུང་ངེས་དེ་ལྟ་ཅི་ཟུང་འཇུག་རྡོ་རྗེ་འཆང་མ་གཏོགས་ཡོད་མ་རེད། ཟུང་འཇུག་རྡོ་རྗེ་འཆང་ཡིན་ན་ག་རེ་ཡིན་ན་ཚིག་ལས་ཕུག་ཕུག་ག་རེ་ཕུག་ཕུག་དཔེ་ཆ་ན་ཡོད་པ་དེ་རྒྱུད་ན་ཡོད་པ་ཡིན་ན་མི་གྲགས་ཆེན་སུ་ཡིན་ན་གསུང་གི་ཡོད་རེད། དེ་ང་རང་ཚོར་ཕན་པ་རེད་བ། ད་དངོས་གནས་བྱས་ན། མི་ཚོ་ད་ཤེས་ཀྱི་མ་རེད། མ་ཤེས་ན་ང་རང་ཚོ་ཅིག་སྤྱན་མཐོང་ཐུབ་ཀྱི་ཡོད་མ་རེད། སྤྱན་མ་མཐོང་ཡ་ད་ང་ཚོ་གཡུག་བཞག་གི་རེད་བ། བ་དེ་སྔ་མོ་ནས་འདྲ་ང་རང་ཚོ་འདྲ་ཡོད་བལྟས་བལྟས་སེམས་ག་ཚོད་རེད། སེམས་ལ་འཇགས་ཡ་དེ། ང་ཚོ་དེ་ཟུང་འཇུག་རྡོ་རྗེ་འཆང་གི་བཀའ་དྲིན་རེད། འབའ་ས་ལ་མེད་ང་ཚོ་ལོ་12་ཙམ་པའི་ག་ཚོད་རེད་ད། ཁང་པ་གཅིག་ནང་བཞུགས་མཉམ་དུ་བཞུགས་རེད། ཨ་ཡ། བྱས་ཙང་དེ་འདྲ་ཡོད་རེད། བྱས་ཙང་། འོ་དེ་དེ་ལས་སྡུག་ཤོས་དེ་གཉིད་ཁུག་ཡ་དེ་བརྩི་གི་ཡོད་ནང་བཞིན། ད་དེ་ཡིན་ནི་ལམ་སང་ཕ་དང་ཕ་རྒན་ཕ་ཕ་ཕ་འགྲིག་གི་རེད་གསུང་གི་རེད་ལམ་སང་། མ་དེ་མ་བསྡད། ཟླ་གང་དེ་ཚོ་ཚོ་དེ་འོ་ཡ་དེ་རེད། བྱས་ཙང་དེ་རྐྱང་ལམ་འགྲོ་རྒྱུ་ཡོད་རེད། འོ། བྱིང་ང་དེ་ང་དཔེ་ག་འདྲ་ཙམ་བྱིང་ང་དེ་ནས་ང་དང་གཉིད་ཁུག་ཡ་དེ་ཡོད་རེད། ཁ་ཅིག་རྐྱང་ལམ་དུ། འོ། དེ་ནས་དེ་དེ་ག་དེ་ནས་དེ་ཡུན་རིང་པོ་དང་མ་བསྡད་ཅེས་ཐང་མ་དུ་འགྲོ་ཡ་དེ་དེ་དང་། གཉིད་མ་ཁུག་ན་དེ་ནས་དེ་ག་གཉིད་ཁུག་གི་ཡོད་མ་རེད་བ། དེ་གཉིད་ཁུག་ཞེ་དྲག་ཁུག་སོང་མ་ཐུབ་ན་མ་ནས་ཡ་ག་གི་ཡ་ཡ། འོ་དེ་བྱས་འོ་དེ་འདྲ་བྱས་བྱས། འོ་ཡ། ད་འདི་རེད་སོང་ཨ། དེ་རེད་སོང་ཨ། འདི། མ་འདས་ན་མ་ཚད་ཨང་ངོ་ཚོ་མི་འཁྲུག་སེམས་ཀྱིས་ནི། དེ་ལྟར་ཚུལ་གྱིས་བཟླས་པ་བྱ། ཡུལ་གཞན་བློ་ནི་འགྲོ་བ་ཐུབ་པ་ཡི། བསྐལ་པའི་འདས་དང་འབྲལ་མི་འབྱུང་གསུངས་འདུག་བ་ཡོད་དེ། ཡུལ་གཞན་དུ་འཁྲུལ་བ་བྱས་ན་བཟླས་པ་མ་བྱས། འདི་རྒྱུད་རེད་གསུངས་ར་རྒྱུད་ཨ་ཡ། ཡུལ་གཞན་དུ་འཁྲུལ་བའི་སེམས་ཀྱིས་བཟླས་ན། དེ་ནི་བསྐལ་པའི་བར་དུ་བཟླས་ནས་དངོས་གྲུབ་འབྲས་བུ་འབྱུང་གི་མ་རེད་ཞེས་གསུངས་པས་དམིགས་པ་རྩེ་གཅིག་ཏུ་མ་བྲལ་བར་ངང་ནས་བཟླས་བརྗོད་བྱས་ན་དུས་ཡུན་རིང་པོ་མ་ཡིན་པར་བྱིན་གྱིས་བརླབས་ཀྱིས་མཚན་མོ་གདོན་མི་ཟ་བར་ཡོང་ལ། སེམས་གཅིག་ཏུ་མ་ཡེངས་པར་བཟླས་ན་དེ་ནི་དངོས་འབྲེལ་ད་ནི་ཇི་སྲིད་དུ་ཇི་ནས་ཀྱང་མ་ཞལ་གཟིགས་པ་ལ་སོགས་པ་མཚན་མོ་ཡོང་ན་དངོས་གྲུབ་འདི་དུ་འགྲོ་གི་རེད་ཟེར། འོ། ཡུལ། ཐ་མལ་པའི་རྣམ་རྟོག་ལ་ཤེས་པ་རྒྱ་ཡན་དུ་བཏང་ནས་སྦྱངས་པས་དྲི་བ་མི་དགོས། ཐ་མལ་པའི་ཐ་མལ་པའི་གི་གཞལ་ཚ་ཡ་དང་ཆུ་ཚ་ཡ་དང་དེ་མི་དགེ་བ་བྱས་ཆང་འདྲ་དེ་གི་བསམ་པ་བཏང་ནས་དེ་འདས་ཁང་ཞིག་སེམས་རྒྱ་ཡན་གང་ཡོད་པ་ག་པ་མ་ས་བཏང་ནས་ཀོ་ལི་དང་འདྲ་ཡ་ག་པ་མ་ས་བཏང་ནས་དེ་ག་ཧ་ཆེན་གྲངས་ཀ་བྱས་དེ་ཚ་འདས་ན་ནི་དེ་ལས་ཀྱང་སྡུག་རེད། རེད་བ། བྱས་ཙང་རེད་བ་མ་རུང་བྱིན་རླབས་ཚུལ་མཐུན་མི་འབྱུང་བར་གསུངས་པས། ཚུལ་འདི་ལ་འབད་པར་བྱའོ། འདི་ལ་ཞེ་དྲག་པའི་བཀའ་ལ་འབད་ཤོག་གཉིས་པ་ཡིད་བཟླས་ནི་ས་ད། ཡིད་བཟླས་རེད། ཡིད་བཟླས་བྱེད་ཡ་ག་རེ་ད་བཟླས་ཚར་ནས་ཨོཾ་ཨོཾ་སརྦ་དྷརྨ་ཌཱ་ཀི་ནི་མི་ནི་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཟེར་བཟླས་ཚར་གི་རེད་བ། ད་དེ་བཟླས་ཚར་དུས་ད་ཨོཾ་ཨོཾ་སརྦ་དྷརྨ་ཌཱ་ཀི་ནི་མི་ནི་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཟེར་ཏེ། ཨོ་ཡང་ཨོཾ་ཨོཾ་ཟེར་ཏེ་བཟླས་ཡ་དེ་མ་བཟླས་རྒྱུ་ཡོད་མ་རེད། ང་རང་ཚོ་དེ་འདི་རེད་བ། ད་ཡ་མ་ཇི་བྱེད་ལས་ནི་ཡ་མ་ར་ས་མེ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཡ་མ་ར་ས་མེ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཟེར་མ་ཤེས་ཅིག་ཅང་ཟེར་གི་རེད་བ། འོ་དེ་ཟེར་ཡ་དེ་ཡང་ཧང་དེ་ཨོཾ་ཨོཾ་སརྦ་དྷརྨ་ཌཱ་ཀི་ནི་མི་ནི་ཧཱུྃ་ཕཊ་ཕཊ་དེ་བཞག་ཟེར་དེ་ནི་ཡིན་དེ་ངག་བཟླས་བྱེད་དགོས། ངག་བཟླས་བྱས་དེ་ནི་རང་རང་གི་བང་ཡིག་ཟེར་བ་མ་གཏོགས་ཨོཾ་ཨོཾ་ཨོཾ་ཟེར་དེ་བཟླས་རྒྱུ་ཡོད་མ་རེད། བྱེད་ཡ་དེ་བཤད་ན། འདི་རེད་བ་ད། ཡོན་ཏན་བྱེད་ཡ། འོ། གཉིས་པ་ཡོན་ཏན་ནི་ལུས་དྲང་པོར་བསྲང་། རེད་བ། ངག་ནས་རླུང་རོ་སངས་ཀྱིས་བུས། རླུང་རོ་སངས་ཀྱིས་བུས་ཟེར་དེ་རླུང་རོ་སངས་ཀྱིས་བུས། ད་ལུས་དྲང་པོ་བསྲང་། ད་དབང་མོ་གསལ་བཏབ་རེད་བ། ད་དབང་མོ། ད་དབང་མོ་ཞིག་གསལ་བཏབ། ད་དབང་མོ་ཡོད་ཙང་། ད་རླུང་དེ་བས་སྣ་སྒོ་ལས་བབས་པ་དལ་པོ་ཅིག་འདུག་རླུང་། རླུང་རུས་པ་དེ་ཚོ་གང་ག་ད་ཕྱི་ལོགས་ལ་ཐོན་སོང་ལ། དེ་རླུང་ཚ་ངོ་དུས་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་རླུང་དང་ཚ་ཚད་ཡོད་པར་ཞུ་སོང་དང་། དེ་རླུང་རུས་ཀྱི་གསལ། ཨོཾ་ཨོཾ་ས་བོན་ཧཱུྃ་པེ་ཟེར་ནས་དེ་བཞག་རླུང་དེ་ཚོ་དེ་ནང་ལ་ཕང་ནུས་པས། ཆུང་ཆུང་དང་དེ་ཚོ་མ་བསྡད་ནས། སྣོད་ཁ་ལྟེ་བ་ཁ་ཐུག་ལས་མ་བཞག་ཨོཾ་ས་མ་ཧཱུྃ་ཅེས་གང་ག། དེ་དུས་ག་ས་གོ་རེ་མོ་ལུས་དཀྱིལ་དེ་མི་དམིགས་པ་བསམ་པ་དང་ལུས་དཀྱིལ་བསམ་པ་དང་མོ་ག་ཅེ། ཨོཾ་ཨོཾ་ཨོཾ་ས་བོན་ལ་ཆུང་ཆུང་ནུས་ཅི་དུ་མ་དེ་མི་བྱེད་བཞག་མི་བྱེད་ལྟེ་བ་ཁ་ཐུག་ལས་བཞག་འོག་རླུང་གཏད་དུ་བྱེད་ཡར་འཐེན། སྟེང་རླུང་མ་ནི། སྟེང་རླུང་མ་ནི་བ་ད་ད་རྣལ་འབྱོར་མ་མཁའ་འགྲོ་མ་ཧཱུྃ་ཅེས་དང་བཅས་པ་མ་ལྟེ་བ་ཁ་ཐུག་འོག་རླུང་སྟོང་གསལ་ལས་ནི་དེ་པར་ལ་རླུང་བུམ་པ་ཅན་དབུགས་བཀག་དེ་ནི། བ་ཐུག་པ་འདི་ཞོག་དེ་ནི་ཆ་གཅིག་ལ་བྱས་ནི་ཡག་རེད། འོ་དེ་བྱས་དེ་ནི་ག་རེ་ཟེར་ན། རིམ་པ་བཞིན་དུ་ཕྱི་ཐོག་ལས་སུ་མིག་དེ་ནས་དགའ་འཁྱིལ་ལ་དམིགས། དགའ་འཁྱིལ་དམར་པོ་ཡོད་རེད་བ། དགའ་འཁྱིལ་དམར་པོ་ཟུར་བཞི་ལ་དགའ་འཁྱིལ་བཞི་ཡོད་ར་དེ་པ་ཕྱི་ལས་ལས་འཁོར། དེ་ལས་འཁོར་ཏེ་དམིགས་པ་ལ་དེ་སེམས་བདེ་བ་གང་རུ་ཧང་ཧང་སྐྱེས་སོང་ཙང་། དགའ་འཁྱིལ་གཡོན་སྐོར་དུ་འཁོར་བ་དེ་ལ་དམིགས། ད་དེ་ཡིན་ན་དེ་ནས་ཨོཾ་ཨོཾ་ཨོཾ་གསུམ་པ་ལ་དམིགས་ནས་དེ་ནས་ཁྲག་འཐུང་སྟེ་ཨོཾ་ཨོཾ་ཨོཾ་ཟེར་ཡ་དེ་དབུགས་བཀག་དེ་འོག་རླུང་དེ་ཡིན་ནས་དེ་བཞིན་ཁྲག་འཐུང་བ་བྱེད་ཨ་དེ་ག་དེ་ནས་གི་ནས་དམིགས་པ་བྱས་ནས་སྐོར་ར་བྱས་ནས་བློ་ནི་ཨེ་འཁོར་ཟེར་གོ་ལོ་དེ་ལོ། དེ་ལོ་ཟེར་ད་དེ་དེ་འདི། ད་དེ་ནས་བྱས་ཏེ་དགའ་འཁྱིལ་དེ་ཧང་ཁྲི་ལས་ཡར་འཐེན། ཧང་ཁྲི་དེ་ཧང་ཁྲི་དེ་ཡང་བང་ཡིག་དེ་ལས་ཡར་འཐེན། བང་ཡིག་དེ་ད་ཡང་ད་དེ་དགོངས་ཡག་དེ་བ་གི་དེ་དགོངས་ས་དེ་བ་སྟོང་སང་། སྟོང་སང་བ་ཚོ་བ་མི་དམིགས་པ་བ་ཚོ་ད་ལྟ་དགོངས་ཡག་དེ་ཁོང་ཚོ་ད་རྗེ་བཙུན་དེ་ཉན་མོ་ག་ས་ཁོང་སྟོང་ཡོད་ར་བ་དེ་ན་ད་ཨོ་མ་དེ་བ་མདའ་བཙུགས་པ་ནང་བཞིན་བཟོས་ཏེ། དེ་ནས་ཡར་སྣེ་ལྟེ་བ་ནས་ཡར་སྣེ་ར་བ་སྣེ་དེ་ལས་དགའ་འཁྱིལ་དཀར་པོ་ནན་ཏན་བཏང་ཞིང་ཨིན་སྐོར་དུ་ཐི་ལི་ལི་ཡར་འཁོར། ལྟེ་བ་མི་ཚང་ནས་དགའ་འཁྱིལ་མང་པོ་ཞིག་མར་འཁོར་ཡོང་བ་ནི་མི་ཁར་མ་ཡོང་དེ་མ་ཡོང་མ་ཡོང་དེ། ག་ད་དགའ་འཁྱིལ་དཀར་པོ་དེ་ཡར་འོང་དེ། ག་ད་བདེ་བ་ལུས་སེམས་བདེ་ལྷང་སུ་འགྲོ་སོང་བདེ་བ་གི་ཁྱབ། མང་པོ་དུ་མ་ཡོང་བ་དེ་སྣང་བ་ཐམས་ཅད་སྟོང་སང་བྱས། དེ་ནི་ཁ་ཐུག་སླེབས་འོང་དེ། འཁོར་ནས། པས་ད་ཁོ། ཁྱེད་པས་ཁུ་ནས་པས་དེ་ནི་འཁོར་བ་ལྟ་ཡ་མེད་པ་དགའ་འཁྱིལ་དཀར་དམར་ནས་ད་པ་འདྲིས་ནས། པ་དེ་འདི་ནས་དེ་དེ་ལ་དམིགས་པ་དེ་ནི་དེ་སྟོང་ཡང་སྟོང་སང་དུ་འགྲོ་ནི་བར་པ་ཡ་རེད། དེ་ཡི་ཚེ་དེ་ནི། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ། དེ་ཟེར། ད་འོ་དེ་དགོངས་ཚར་ནས་ད་རང་གི་གནས་སྐབས་ཆུང་ཆུང་དུ་ཡང་ཡང་གསལ་བཏབ། དེ་སྔ་ཕྱི་ན་རང་གི་ཐུགས་ཀའི་དོན་དེ་གཞི་ནས་ཡང་རང་གི་ཐུགས་ཀའི་བང་ཡིག་ལས་དེ་ཟེར་ཉན་དགོས་རེད། ང་རང་ཚོ་ཨོཾ་ཨོཾ་ས་བོན་ཧཱུྃ་ཧཱུྃ་བེ་བེ་དུ་རང་གིས་ཟེར་གྱི་ཡོད་མ་རེད། དེ་པར་ལ་བལྟས་ཏེ་བཞག་དགོས་ཟེར་གྱི་མི་ད་ང་ཚོ་དེ་འདྲ་ངེས་ཞེ་དྲག་མི་འདུག་བ། སྐྱབས་རྗེ་ཟངས་རིན་པོ་ཆེ་དང་དེ་ནི་ག་ཚོད་སྐྱབས་རྗེ་དེ་མ་རིན་པོ་ཆེ་ཡིན་དེ་པར་ལ་བལྟས་ཏེ་བཞག་ཞར་བྱུང་རྫོགས་རིམ། ཞར་བྱུང་རྫོགས་རིམ་ཟེར་བ་དེ་རེད། རྫོགས་རིམ་སྒོམ་ཡ་དེ་རེད། མ་ཡ། ངག་འདོན་དུ་སྐོར་ར་བྱས་སོང་དེ་རེད་བ། བ་དེ་ངག་འདོན་ཡིན་ན་ཞར་བྱུང་རྫོགས་རིམ་ཟེར་བ་རེད། ཞར་ཞུས་ལས་རྫོགས་ཡ་སྒོམ་ཡ། བ་དེ་རྣལ་འབྱོར་མ་ལས་མ་གཏོགས་ཡོད་བདེ་མཆོག་གཉིས་ལས་མ་གཏོགས་ཡོད་མ་རེད། མི་དབང་ཆེན་ལས་མ་གཏོགས་རྫོགས་རིམ་དང་། བསྐྱེད་རིམ་རྫོགས་སྒོམ་ཚར་ནས་གཞི་ནས་རྫོགས་རིམ་གཞི་ནས་སྒོམ་ཡ་མ་གཏོགས་བཤད་ཡོད་མ་རེད། ཡིན་མིན་ཟེར་ལ་ད་ལྟ་བསྐྱེད་རིམ་རྫོགས་རིམ་གཉིས་ཀ་སྒོམ་ཡ་བས་དུས་གཅིག་ལ་སྒོམ་ཡ་དེ་བདེ་ཆེན་རྣལ་འབྱོར་མ་ལས་ཡོད་རེད། བ་དེ་དེ་མི་བ་དེ་མ་ཆག་པ་བལྟས་ཏེ་ཞེས་ཐུབ་ན་ཡག་པོ་ཡོད། ཨོཾ་ཨོཾ་ཨོཾ་བསམ་ནས་ནས་ད་དེ་དེ་ནས་རོམ་པ་བསམ་པ་བལྟས་ཏེ་གཏོང་གཏོང་ཤེས་སོང་ཨ། དེ་ཨོཾ་ས་བོན་ཧཱུྃ་ཅིག་ཏུ་བ་ག་སོ་གི་རེད། ལུས་དཀྱིལ་དེ་བསམ་པ་བཏང་མ་དགོས་ཏེ། དེ་ནས་རླུང་རོ་དེ་བསལ་ནས་འདྲ་མ་བསལ་རླུང་ཡུན་རིང་པོ་མ་གོན་རླུང་རོ་མ་བསལ་མི་འགྲིག་གི་རེད། ད་ལམ་སང་མ་ཕབ་མ་ཕབ་ནས་དེ་ནས་ལྟེ་བའི་ཁ་ཐུག་ལ་དེ་ནས་ཆུང་ཆུང་ནས་དེ་དགའ་འཁྱིལ་ཡོད་དགའ་འཁྱིལ་དེ་ལ་དམིགས། ཞར་བྱུང་རྫོགས་རིམ་རིང་ནས་མཐའ་ལ་དམིགས་ནས་ཡག་རེད་ཟེར་དེ་སྐྱབས་རྗེ་དང་ལུགས་ཀྱི་ནང་གསུང་གི་ཡོད། དེ་ན་མ་གཏོགས་དཔེ་ཆ་ནང་བཞིན་དང་པོ་ཡོད་ངག་འདོན་བྱེད་དེ་ནས་ཞར་བྱུང་རྫོགས་རིམ་སྒོམ་ཟེར་བ་ཅིག་ཡོད་རེད། ད་བླ་མའི་མན་ངག་མ་སྒྲིག་དགོས་དུས་འཇུག་པ་ཅིག་ལ་སྒྲིག་དགོས་དུས་སྒོམ་དུས་ག་ཚོད་ལས་སླ་པོ་བྱས་ནས་སྒོམ་རྒྱུ་ཡོད་རེད་བ། དེ་དང་མ་ཕབ་བ་ཆུང་ཆུང་ཟེར་དེ་ལ་དགའ་འཁྱིལ་དེ་ལ་དམིགས། དེ་ཁ་ཤས་ད་ཁོ་ལ་རང་ལ་བདེ་བ་སྐྱེས་བདེ་བ་ཆེན་པོ་སྐྱེས། དེ་བྱང་སེམས་དཀར་དམར་གྱི་རང་བཞིན་ཡིན་པ་ལ། ངོ་བོ་ནི་བྱང་སེམས་དཀར་དམར་གྱི་ནང་གི་དགའ་འཁྱིལ་དཀར་པོ་ཅིག་བ་ཡོད་དེ། ཚེ་ལས་ལས་ཁུ་བ་ལ་དམིགས་ནས་རང་གི་སེམས་བདེ་ལྷང་སུ་འགྲོ་ཡ་དང་། དེ་འགྲོ་ཚར་དུས་དེ་ནི་བདེ་བ་སྐྱེས་སོང་དེ། དེ་བདེ་བ་བདེ་སྟོང་དབྱེར་མེད་དེ་གི་སེམས་དེ་གི་ད་ཨོཾ་ཨོཾ་ཟེར། ཁོ་ནས་ཀྱང་མ་སྐྱིད་ཀྱི་ཡོད་མ་རེད་ད། ངག་འདོན་བྱས་ནས་པས། ངག་གི་ད་ཡིད་ཀྱི་འདོན་ནས། སེམས་ཀྱི་བློ་བའི་ཚུལ། རང་གི་བང་ཡིག་དེ་རང་སེམས་བྱས། ཡི་གེ་དེ་ལས་དེ་ནི་རང་གི་སེམས་དེ་གི་བློ་བ་ནང་བཞིན་བྱས། སེམས་དེ་གི། ཨ་དེ། དེ་རེད། དེ་ནས་ཐག་གཅིག་ནས་གཉིས་ནས་གསུམ་ལོ་སོང་ཙང་ད་དེ་དབུགས་ཐེངས་གཅིག་ནང་འདྲེན་དགོས་རེད། ད་དེ་བྱས་ཚར་དུས་དེ་ནས་སྔ་ཕྱི་དང་དེ་ཚོ་གང་ང་བང་ཡུལ་དེ་ལ་ཐེངས་བང་ཡུལ་ལ་དམིགས། བང་ཡུལ་དེ་ལ་དམིགས། བང་ཡུལ་དེ་ཡང་བས་དེ་ནས་དེ་ལ་དམིགས་ནས་དེ་ནས་བསྡད་དེ་དམིགས། བང་ཡུལ་དེ་ལ་དམིགས་ནས་དེ་ནས་འདི་ལྷང་ལྷང་འགྲོ་དང་དེ་ནས་འོ་དེ་བྱས། ད་དེ་བྱས་ནས་བང་ཡུལ་དེ་བ་ཕར་བརླག་རེད་བ། དེ་ཚོ་ཨོ་མོ། མདའ་མཐུན་དང་དེ་ཚོ་བསམ་པ་དང་དེ་ནས་ཡོ་ག་ས་རེད། མ་འདི་ནས་དགའ་འཁྱིལ་དཀར་པོ་ཡར། ཆི་ལི་ལི་ཁོ་ནས་ཡར་ཡོང་། དེ་ནས་དེ་ཡོང་དུས་ཙང་བདེ་བ་ཆེན་པོ་རྒྱུད་ལ་སྐྱེས་སོང་ཟེར་འདི་ལྷང་ལྷང་བྱས། མ་འདི་གི་དགའ་འཁྱིལ་དམར་པོ་དེ་མར་ཡོང་། དེ་མར་ཡོང་དུས་སྟོང་སང་སང་སྟོང་སང་སང་བྱས། བདེ་བ་དང་། བདེ་བ་དེ་སྐྱེས་ཚེ་བདེ་བ་དེ་གི་སྟོང་པ་ནས་སྟོང་སང་སང་སྟོང་ནས་སོ། དེ་སྣོད་ཁ་དབྱེར་མེད་དུ་འཁོར་ནས་དྲག་ཏུ་བཀོད། དབྱེར་མེད་དུ་འདི་འདྲ་བྱེད་ཅེས་དེ་ཡང་པ་སྟོང་སང་། དེ་ནི་འཇའ་ཡལ་བ་ནང་གི་ཁོག་པ་ནང་ཡལ་ནས་སྟོང་སང་ནམ་མཁའ་འཇའ་དེ་ལས་རྣམ་པར་འཇགས་ཆོས་སྐུ་དེ། འོ་དེ། དེ་ལས་རྣམ་པར་འཇགས་ཚར་ནས་དེ་ནི་གཞི་ནས་དེ་ནི་རང་གི་སྙིང་ག་བང་ཡུལ་སུ་ཡལ་དེ་ནི་ག་ས་མ་ནས། ད་ལྟ་དགོངས་ཚུལ་བཤད་ཚར་བཞག་ད་མ་ར་མ་བློ་བཞག་ནས་ཕལ་ཆེར་གོ་དགོས་ཡ་རེད། ད་ག་རེ་ཟེར་ན། མ། འདི་རེད་བ། ག་ས། ཨ་དེ། ལུས་དྲང་པོར་བསྲང་བའི་ངང་ནས་རླུང་རོ་ཚངས་ཀྱིས་བསལ། འོག་རླུང་ཆད་དང་འཐེན།